ལགས་སོ། ད་ཐོག་མར་དྲ་ལམ་བརྒྱུད་ནས་ཅིག་གསན་གཟིགས་གནང་མཁན་གྱི་སྐྱབས་གནས་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ་དང་ཚོ་དང་། ད་ག་ནང་བཞིན་གྱི་ཅིག་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ག་ནང་བཞིན་གྱི་ཅིག་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལོ་ལ་ཡ། ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་དེ་རིང་འདི་ཡ་ཁ་སང་གི་འཕྲོ་མུ་མཐུད་ནས་ད་ཞུ་ཡ་རུ་འདུག་ཆགས་བསྡད་ཡོད་རེད་པ། བྱས་ཙང་ད་སྐབས་སུ་བབ་པ་འདི་བསྟན་པའི་གཏད་རབས་ཀྱི་སྐོར་བཤད་ཡ་ད་སྐབས་སུ་བབ་པ་རུ་འདི་ཆགས་བསྡད་ཡོད་རེད། ད་བསྟན་པའི་གཏད་རབས་འདི་བཤད་ཡོང་དུས་ཙང་ནས། དེ་ལ་ཡང་ད་ཅིག་བྱང་བརྒྱུད་ནང་བསྟན་གྱི་བཤད་སྟངས། ཨ་ནི་བོད་བརྒྱུད་ནང་བསྟན་གྱི་བཤད་སྟངས། ལྷོ་བརྒྱུད་ནང་བསྟན་གྱི་བཤད་སྟངས་བྱས་བྱས། ད་ཅིག་བཤད་ཚུལ་གཙོ་བོ་གསུམ་འདྲ་པོ་ཅིག་ཡོད་པའི་སྐད་ཆ་འདྲ་པོ་བཤད། དེ་རིང་ད་ད་རེས་ད་ངས་ལ་ཡ་ད་བྱང་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་རེད། བྱང་བརྒྱུད་ནང་བསྟན་གྱི་གསུང་སྟངས་དེ་ལ་ཡང་ཁ་སང་དང་པོ་ད་ལྟ་གཏད་རབས་ཀྱི་རྣམ་ཐར་ནས་གསུང་སྟངས་དེ་ཞུས་ཟིན་པ་བྱས། ད་དེ་རིང་སྐབས་སུ་བབ་པ་དེ་ཨ་ནི་རྒྱལ་པོ་མྱ་ངན་མེད་ཀྱི་རྟོགས་བརྗོད་དང་། ཨ་ནི་ཅིག་མྱ་ངན་མེད་ཀྱི་མདོ་ལ་སོགས་པ་དེ་ཚོའི་ནང་ནས་བྱུང་བསྡད་པའི་གི་གཏད་རབས་ལྔ་ཞུ་ཡ། ལྔ་ནས་འགོ་ཚུགས་ཏེ་དེ་ནས་མར་ཞུ་ཡ་འདུག་ཟིན་པ་རེད། ད་གོང་ལ་ཡང་ང་ཚོས་ཅིག་ཁ་སང་སྔོན་མ་གཏད་རབས་ཀྱི་རྣམ་ཐར་ཟེར་ཡ་ད་རྒྱ་ཡིག་ནང་ལ་ཡང་ཡོད་བསྡད་པའི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེ་ཞུས་ཟིན་པ་རེད། འོ་ད་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེ་ལས་བྱུང་སྔ་བའམ་ཡང་ན་དེ་དང་དུས་མཉམ་དུ་བྱུང་བསྡད་པའི་གི་ཡང་བྱང་བརྒྱུད་ནང་བསྟན་གྱི་ཡིག་ཆ་གལ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྟོན་པའི་གཏད་རབས་ཀྱི་སྐོར་གྱི་ཡིག་ཆ་གལ་ཆེ་ཤོས་གཅིག་དེ་ཨ་ནི་མྱ་ངན་མེད་ཀྱི་རྟོགས་བརྗོད། མྱ་ངན་མེད་ཀྱི་རྟོགས་བརྗོད་ཟེར་ཡ་དེ་ཅིང་རྒྱལ་རབས་ནུབ་མའི་གི་ད་ཤི་ཅིང་ཟེར་བ་ཅིང་རྒྱལ་རབས་ནུབ་མའི་གི་ཨན་ཧྥ་ཆན་ཟེར་ཡ་དེ་གི་ད་ཕལ་ཆེར་དུས་རབས་གསུམ་པའི་གཡས་གཡོན་དུ་བ་བསྒྱུར་བཞག་པ་འདི་འདྲའི་ཞིག་གི་མྱ་ངན་མེད་ཀྱི་རྟོགས་བརྗོད་ཟེར་ཡ་ཅིག་རྒྱལ་པོ་མྱ་ངན་མེད་ཀྱི་རྟོགས་བརྗོད་ཟེར་ཡ་ཅིག་ཡོད་པ་རེད། ཡང་ད་ནང་བཞིན་གྱི་རྒྱལ་པོ་མྱ་ངན་མེད་ཀྱི་མདོ་ཟེར་ཡ་ཅིག་དེ་ལིའང་རྒྱལ་རབས་ཀྱི་སྐབས་ལ་ཡ། ཨ་ནི་སློབ་དཔོན་སངས་རྒྱས་གོ་ཆ་ཟེར་ཡ། དེ་འདྲ་ཅིག་བསྒྱུར་བཞག་པ་ཅིག་རེད། དེ་ཕལ་ཆེར་དུས་རབས་ལྔ་པའི་གཡས་གཡོན་དུ་བ་གྲུབ་ཆགས་བསྡད་འདུག་ད་དེའི་གཞུང་གཉིས་པ་དེ་ཨ་ནི་བསྟན་པའི་གཏད་རབས་ཀྱི་སྐོར་བཤད་པའི་གི་ཡང་གཞུང་གལ་ཆེན་པོ་གཅིག་ཆགས་ཏེ་གལ་ཆེན་པོ་གཉིས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་གཞུང་འདི་གཉིས་པོ་དེ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་དུས་སྐབས་ཀྱི་ནང་པ་སངས་རྒྱས་པའི་ལོ་རྒྱུས་ལ་ཡ་ཞིབ་འཇུག་བྱེད་ཡག་གི་ད་ཡིག་ཆ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བཞིན་དུ་ཨ་ནི་ད་ད་ལྟ་མྱ་ངན་མེད་ཀྱི་རྟོགས་བརྗོད་དང་མདོ་དེ་ལས་ལོགས་སུ་གྱུར་པ་ཡང་གཞུང་གཞན་དག་ཞིག་འདུག་བ། ཕལ་ཆེར་དུས་རབས་གཉིས་པའི་གཡས་གཡོན་ལ་ཡང་བྱུང་བ་རེད་བསམ་བསམ་རུ་དེ་འདྲ་ཅིག་གི་ལྷ་ཡི་རྟོགས་བརྗོད་ཟེར་ཡག་ཅིག་དེ་འདྲས་ཀྱི་ཡང་རྒྱ་དཔེ་ཅིག་ཡོང་བསྡད་འདུག་བ། ད་རྒྱ་གར་གྱི་རྒྱ་དཔེ་ཅིག་ཡོང་བསྡད་འདུག་བ། དེའི་ནང་ལོགས་ལ་ཡིན་ན་ཡང་གཏད་རབས་ཀྱི་སྐོར་ཡོད་པ་ཅིག་དེའི་གཏད་རབས་ཀྱི་སྐོར་དེ་རྒྱལ་པོ་མྱ་ངན་མེད་ཀྱི་རྟོགས་བརྗོད་དང་མཐུན་པོ་ཡོད་བསྡད་པ་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་རྒྱལ་པོ་མྱ་ངན་མེད་ཀྱི་རྟོགས་བརྗོད་དང་རྒྱལ་པོ་མྱ་ངན་མེད་ཀྱི་མདོ་གཉིས་པོའི་ནང་ནས་གསུངས་བཞག་པའི་གི་གཏད་རབས་ཀྱི་བརྒྱུད་པ་དེ་ད་ཁ་སང་གཏད་རབས་ཀྱི་རྣམ་ཐར་ནས་གསུངས་པ་ནང་བཞིན་དེ་འདྲ་བའི་གཏད་རབས་ཀྱི་བརྒྱུད་པ་རིང་པོ་དེ་འདྲ་ཅིག་ཡོད་མ་རེད། བརྒྱུད་པ་ད་ཐུང་ཐུང་འདྲ་པོ་ཅིག་གཙོ་བོ་གཏད་རབས་ལྔ་གསུངས་ཡོད་པ་རེད། ད་གཏད་རབས་ལྔ་གསུངས་ཡོད་པ་ཡིན་དུས་ཙང་ནས་འདི་ལ་ཡང་ཅིག་གཟིགས་པ་ཡིན་ན་དེ་རྣམ་པ་ལྷན་རྒྱས་ཚོས། ད་གཏད་རབས་ལྔ་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་འོད་སྲུང་ཆེན་པོ་བྱས། ཀུན་དགའ་བོ་བྱས། ཨ་ནི་ད་ཉི་མ་གུང་པ་དེ་ཡང་དེ་ཟུར་དེ་རྟགས་རྒྱག་དགོས་རྒྱུ་མཚན་ཅིག་ཡོད་དེ་རྗེས་ལ་ཞུ་གི་ཡིན། ད་དེ་ནས་གསུམ་པ་དེ་ཤ་ནའི་གོས་ཅན་བྱས། བཞི་པ་དེ་ཉེར་སྦས་བྱས། ལྔ་པ་དེ་དྷི་ཏི་ཀ། བྱས་ཙང་ད་གཏད་རབས་ལྔའི་བཟོ་འདྲ་ཅིག་ཡོང་བསྡད་ཡོད་རེད་པ། དེའི་ནང་ནས་ད་དེ་ད་ཉེར་སྦས་ཟེར་ཡག་དེ་ ཨ་ནི་ད་ལྟ་མྱ་ངན་མེད་ཀྱི་རྟོགས་བརྗོད་ལ་སོགས་པའི་དགོངས་དོན་འདིར་བྱས་པ་ཡིན་ན་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་དབུ་བླ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་སྔོན་ལ་ཡང་ཉི་མ་གུང་པ་ཟེར། ཉི་མ་གུང་པ་དེ་ལ་ངས་སྒོར་རྟགས་རུ་བརྒྱབ་འདུག་བ། དེ་སྒོར་རྟགས་དེ་བརྒྱབ་དགོས་པའི་རྒྱུ་མཚན་ཅིག་ཡོད་པ་དེ་ཅིག་ཞུ་ན་བསམ་དྲན་སོང་། ད་གོང་དུ་ཞུས་པའི་གི་མྱ་ངན་མེད་ཀྱི་རྟོགས་བརྗོད་དང་མྱ་ངན་མེད་ཀྱི་མདོ་གཉིས་ཀའི་ནང་ལོགས་ནས་ཨ་ནི་ཤ་ནའི་གོས་ཅན་གྱི་མཆེད་གྲོགས་ཉི་མ་གུང་པ་ཟེར། མ་དན་ཏི་ཀ་ཟེར་ཏེ། མ་དན་ཏི་ཀ་ཟེར་ཏེ། རྒྱ་གར་སྐད་ལ་ཡང་མ་དན་ཏི་ཀ་ཟེར། ང་ཚོ་བོད་སྐད་ནང་ཉི་མ་གུང་པ་ཞུ་གི་ཡོད་རེད་པ། ད་ཉི་མ་གུང་པ་ཞུ་ཡག་དེ་སྤྱིར་བཏང་བྱས་པ་ཡིན་ན་ད་ཀུན་དགའ་བོ་ཀུ་ཤི་ཀ་ལྷ་མོ་དེ་ལ་ཡང་ཨ་ནི་རྗེས་སུ་བཟུང་བའི་སློབ་མ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ནང་བཞིན་དེ་ལ་ཡང་བསྟན་པ་གཏད་པ་ཟེར་ཡག་ཅིག་གི་གནས་ཚུལ་ཅིག་ད་ལྟ་ཡིག་ཆ་དེ་གཉིས་པོའི་ནང་ན་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་ཨ་ནི་ཀུན་དགའ་བོའི་གི་ད་མ་འོངས་པ་ལ་ཁྱོད་རང་ཨ་ནི་ཁ་ཆེའི་ཡུལ་ལ་ཕྱིན་བྱས་ཨ་ནི་རྒྱལ་བའི་བསྟན་པ་སྤེལ་དགོས་རེད་ཟེར་བྱས་དེ་འདྲའི་བཀའ་གནང་བའི་སྐོར་དེ་འདྲ་ཡོང་བསྡད་ཡོད་རེད། ད་ཡིན་ན་ཡང་ཁོང་དང་ཤ་ནའི་གོས་ཅན་གྱི་བར་དུ་ལ་ཡ་དངོས་སུ་ཅིག་འབྲེལ་བ་བྱུང་བའི་སྐོར་དང་། ཡང་ན་ཁོང་དང་ཉེ་སྦས་ཀྱི་བར་དུ་ལ་ཡ་དངོས་སུ་འབྲེལ་བ་བྱུང་བའི་སྐོར་དེ་འདྲ་གས་གསལ་གྱི་ཡོད་མ་རེད། སྤྱིར་བཏང་འདིའི་སྐོར་དེ་ལ་ཡང་ད་ལྟ་མྱ་ངན་མེད་ཀྱི་མདོ་གི་བརྗོད་བྱ་དེ་ཅིག་གོང་འོག་ལ་ཏོག་ཙམ་འགལ་བ་ཡོད་བསྡད་པས་སོ། དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་རེ་ཞུས་པ་ཡིན་ན། ད་ལྟ་མྱ་ངན་མེད་ཀྱི་མདོའི་ནང་ལོགས་ལ་ཡ། དྷི་ཏི་ཀ་ལ་བསྟན་པ་གཏད་པའི་སྐབས་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཀུན་དགའ་བོའི་གི་ཉི་མ་གུང་པ་ལ་གཏད་པ་རེད། བསྟན་པ་གཏད་པ་རེད། དེས་ཤ་ནའི་གོས་ཅན་ལ་བསྟན་པ་གཏད་པ་རེད། དེས་ཉེ་སྦས་ལ་བསྟན་པ་གཏད་པ་རེད་ཞེས་བྱས་ད་དེ་འདྲ་ཅིག་གི་གསུང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན། ཀུན་དགའ་བོས་ཉི་མ་གུང་པ་ལ་གཏད། དེས་ཤ་ནའི་གོས་ཅན་ལ་གཏད་པ་དེ་འདྲ་ཡིན་ན། ཨ་ནི་གོང་དུ་ཀུན་དགའ་བོའི་གི་ཤ་ནའི་གོས་ཅན་ལ་ཡང་བསྟན་པ་གཏད་པའི་སྐབས་ལ་ཡང་། ད་ཚིག་ག་འདྲ་ཅིག་ཡོང་བསྡད་ཡོད་རེད་ཟེར་ན། ཚིག་འདི་འདྲ་ཅིག་ཡོང་བསྡད་ཡོད་རེད། འོད་སྲུང་ཆེན་པོས་བསྟན་པ་ཁོ་བོ་ལ་གཏད་ནས་མྱ་ངན་འདས། ཁོ་བོ་དེང་འདིར་མྱ་ངན་འདའ་བར་སྤྲོ་ན་རྒྱལ་བའི་བསྟན་པ་འདི་ཁྱོད་ཀྱིས་ངེས་པར་ཁུར་ནས་སྲུང་དགོས་ཟེར་རོ་ཅིག་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་དེ་དང་ཨ་ནི་འགལ་བ་ཆགས་ཡོང་ཡ་འདྲ་པོ་ཅིག་གོང་འོག་འགལ་བ་ཆགས་ཡོང་ཡ་འདྲ་པོ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟ་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡ། གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། ད་དེའི་ལུང་འདི་ཅིག་དྲངས་བཞག་པ་ཡིན་ན། ཁྱེད་རང་ཅིག་གཟིགས་པ་ཡིན་ན། གཟིགས་པ་ཡིན་ན་ལམ་སང་ཧ་གོ་རེད། དེའི་ཚིག་འདི་ག་འདྲ་ཅིག་ཡོད་རེད་ཟེར་ན། ལུང་ཕྲན་ཚེགས་ཀྱི་ཚིག་འདི་ལ། བཅོམ་ལྡན་འདས་ཀྱིས་ཡོངས་སུ་མྱ་ངན་ལས་འདས་ནས་ལོ་100་ལོན་པ་དང་དགེ་སློང་ཉི་མའི་གུང་ཞེས་བྱ་བ་ཞིག་འབྱུང་བར་འགྱུར་ཏེ། དེས་འདིར་བསྟན་པ་ལ་འཇུག་པར་འགྱུར་རོ་ཞེས་ལུང་བསྟན་ནོ། དེ་བས་ན་བུ་ཁྱོད་ཀྱིས་བསྟན་པ་ལ་འཇུག་པར་བྱོས་ཤིག་ད་དེ་འདྲ་ཅིག་ཡོང་གི་འདུག་བ། དེ་འདྲའི་གི་ཚིག་ཅིག་ཡོང་བསྡད་ཡོད་རེད། ལོ་100་ལོན་པའི་སྐབས་ལ་ཡང་ཉི་མ་གུང་པ་ཟེར་ཡ་ཞིག་ཡོང་གི་རེད། གསུངས་འདུག་བ། དེ་ནས་མྱ་ངན་མེད་ཀྱི་རྟོགས་བརྗོད་བམ་པོ་གསུམ་པའི་སྐབས་ལ་ཡིན་ན་ཡང་ཉི་མ་གུང་པ་དེ། སྟོན་པ་མྱ་ངན་ལས་འདས་ཚར་བའི་རྗེས་ཀྱི་ལོ་100་ལ་ཡང་100་ཡི་རྗེས་སུ་འབྱུང་གི་ཡོད་པ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཐང་སན་ལམ་ཡིག་གི་བམ་པོ་གསུམ་པའི་ནང་ལོགས་ལ་ཡང་ཨ་ནི། སྟོན་པ་མྱ་ངན་ལས་འདས་ནས་ལོ་50་ལ་ཡང་ཨ་ནི་ཉི་མ་གུང་པ་སྐུ་འཁྲུངས་པ་དང་། ཨ་ནི་ཀུན་དགའ་བོའི་གི་དོན་གྱི་བསྟན་པ་འཛིན་གྱི་རེད། ད་ཕལ་ཆེར་གྱི་ཀུན་དགའ་བོ་དང་ཅིག་ག་རེ་རེད། མ་མཇལ་བའི་སོར་ཅིག་ཡང་དེ་འདྲ་ཅིག་གསུངས་འདུག་བ། དེ་འདྲ་ཡིན་དུས་དེ་གོང་དུ་ཞུས་པའི་གི་གཞུང་དེ་ཚོ་གཞི་བཞག་བྱས་པ་ཡིན་ན། ཨ་ནི་བྱང་རྒྱུད་ནང་བསྟན་གྱི་ཡིག་ཆ་མང་ཆེ་བའི་ནང་ལོགས་ལ་ཡང་ཉི་མ་གུང་པའི་གི་ཀུན་དགའ་བོའི་གི་ཞལ་ཆེམས་ལུང་བསྟན་གནང་པ་ནང་བཞིན་ཁ་ཆེའི་ཡུལ་དུ་བསྟན་པ་སྤེལ་བ་ཕེབས་པ་འདྲ་པོ་ཅིག་མ་གཏོགས་པའི་གི་ཀུན་དགའ་བོའི་གི་ཉི་མ་གུང་པ་དེ་ཀུན་དགའ་བོའི་གི་དངོས་སློབ་ཡིན་ཚུལ་དེ་ད་བྱང་རྒྱུད་ནང་བསྟན་གྱི་ཡིག་ཆ་མང་ཆེ་ནང་ལོགས་ལ་དེ་གསལ་གྱི་ཡོད་མ་རེད། ཁ་ཤས་ཁ་ཤས་ནང་ལོགས་ལ་ཡང་ཀུན་དགའ་བོའི་གི་སློབ་མ་ཡིན་གསུངས་ཡོད་རེད། དེ་ནས་མང་ཆེ་ནང་ལོགས་ལ་ཡང་ཨ་ནི་དེ་ཀུན་དགའ་བོའི་གི་ཅིག་ག་རེ་ཞལ་ཆེམས་ལུང་བསྟན་གནང་པ་ནང་བཞིན་དེ་སྔོན་དུ་ག་རེ་ཞུ་དེ་དེའི་གི་ག་རེ་ཞུ་ཞལ་ཆེམས་ཀྱི་དགོངས་དོན་སྒྲུབ་མཁན་འདྲ་པོ་ཅིག་དང་། ཨ་ནི་དོན་གྱི་བསྟན་པ་འཛིན་མཁན་འདྲ་བོ་ཅིག་མ་གཏོགས་པའི་གི་དངོས་སློབ་ཡིན་པའི་སྐོར་ཞེ་དྲག་གསལ་གྱི་ཡོད་མ་རེད། ད་ནང་བཞིན་གྱི་སིངྒ་ལའི་གི་གསུང་རྒྱུན་ལྟར་བྱས་པ་ཡིན་ན་ཡང་ཉི་མ་གུང་པ་དེ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ལ་ཡང་མོའུ་འགལ་གྱི་བུ་དཀར་རྒྱལ་ཟེར་འོ་ད་དེ་གི་རྒྱལ་པོ་མྱ་ངན་མེད་ཀྱི་དབུ་བླ་ཅིག་རེད་བ། འོ་ཁོང་གིས་ཨ་ནི་བཀའ་མངགས་གནང་བ་ནང་བཞིན་བྱས་ནས་ཨ་ནི་ཁ་ཆེའི་ཡུལ་དུ་བསྟན་པ་སྤེལ་བ་བཏང་པ་རེད་ཟེར་ཅིག་གི་སྐད་ཆ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་རགས་རྩིས་བྱས་པ་ཡིན་ན་ཕལ་ཆེར་འདས་ལོ་160 70་ཡས་མས་འདྲ་བ་ཅིག་དེ་འདྲ་ཅིག་ཕལ་ཆེར་ཡོང་བསྡད་ཡིན་བསྡད་ཀྱི་ཡོད་ས་རེད། ད་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་དེ་ལ་ཡང་ད་ང་ཚོའི་གཏད་རབས་ཁ་ཤས་ནང་ལོགས་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་གཏད་རབས་ཁ་ཤས་ཀྱི་ནང་ལོགས་ལ་ཡང་ཅིག་ཉི་མ་གུང་པ་དེ་ཅིག་གཏད་རབས་ཀྱི་ནང་ལོགས་ལ་དཔེ་ཨུ་ཚུགས་བརྒྱབ་ནས་བཅུག་ཡོང་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་གི་ཚོར་སྣང་ཅིག་ང་ཚོ་ཡོང་བསྡད་ཡོད་རེད། དེ་འདྲ་བོ་ཅིག་གི་ད་ཉི་མ་གུང་པ་དེ་ཡིན་གཅིག་མིན་གཅིག་གཏད་རབས་ཀྱི་ནང་ལོགས་ལ་ཨུ་ཚུགས་བརྒྱབ་ནས་བཅུག་དགོས་ཡག་བཟོ་འདྲ་ཅིག་དེ་འདྲའི་རྒྱུ་མཚན་ཅིག་དེ་ག་རེ་ཡོང་བསྡད་ཡོད་རེད་ཟེར་ན། ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་ཚིག་འདི་འདྲ་ཞིག་འདུག་ག། ག་རེ་གསུངས་ཡོད་རེད་ཟེར་ད་དེ་རྡོག་རྡོག་ཏུ་ཞུ་གི་ཡིན། ད་དེ་དོན་དག་རྡོག་རྡོག་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཁ་ཆེ་བ་དེ་ཚོས་ཀྱི་ཁ་ཆེ་ཀ་ཤི་མིར་གྱི་མི་དེ་ཚོས་ནང་པ་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ཉི་མ་གུང་པ་དེ་བསྟན་པའི་གཏད་རབས་ནང་ལ་ངེས་པར་བགྲང་དགོས་ཡོད། ག་རེ་ཟེར་ན་ཨ་ནི་ཡུལ་དབུས་ལ་ཡང་ཉི་མ་གུང་པའི་གི་ལོ་15་ལ་ཡང་བསྟན་པ་བསྐྱངས་པའི་སྐབས་ལ་ཡང་ཨ་ནི་ཤ་ནའི་གོས་ཅན་དེ་དུས་པའི་སློབ་མ་ཞེ་དྲག་མེད་པ་ཅིག་མཛད་པ་འཕྲིན་ལས་རྒྱས་རྒྱུ་རེད། ཨ་ནི་ཉི་མ་གུང་པ་ཁ་ཆེའི་ལུང་པ་ལ་ཡང་ཕེབས་ཚར་བའི་རྗེས་ལ་ཡང་ཨ་ནི་ཤ་ནའི་གོས་ཅན་གྱི་མཛད་པ་འཕྲིན་ལས་རྒྱས་བྱས་ཨ་ནི་བསྟན་པ་བསྐྱངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ག་རེ་ཞུ་དགོས་རེད་ད། གཏད་རབས་བརྒྱད་ཡིན་ནོ། གཏད་རབས་བདུན་གྱི་ཚད་ཀྱི་མ་རེད། གཏད་རབས་བརྒྱད་རེད། ཉི་མ་གུང་པ་དེ་བགྲངས་པ་ཡིན་ན་ཨ་ནི་གཏད་རབས་བརྒྱད་ཆགས་འགྲོ་གི་རེད་པ། ཨོ་དེ་བྱས་ཙང་གཏད་རབས་བརྒྱད་རེད་གསུངས་ཡོད་རེད། ཡང་ཁ་ཤས་ཀྱིས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ཉི་མ་གུང་པ་དེ་ཨ་ནི་ཁ་ཆེ་འདུལ་བ་སངས་རྒྱས་ཀྱི་ལུང་བསྟན་ཨ་ནི་ཀུན་དགའ་བོས་ཀྱི་དཔེ་བཀའ་གནང་དེ་འདྲས་བྱས་ནས་གནང་པ་ཙམ་རེད་མ་གཏོགས་པའི་གི་ཀུན་དགའ་བོའི་གི་བསྟན་པ་གཏད་ས་ངོ་མ་དེ་ཨ་ནི་ཤ་ནའི་གོས་ཅན་ཁོ་ན་རེད། དེ་འདྲ་ཡིན་གཏད་རབས་བདུན་ཟེར་ཡ་ཅིག་མ་གཏོགས་པའི་གི་གཏད་རབས་བརྒྱད་ཟེར་ཡ་ཡོད་མ་རེད། བྱས་བྱས་ག་འདྲ་གསུང་གི་ཡོད་རེད། བྱས་ཙང་བོད་པ་མང་ཆེ་ཅིག་གིས་གཏད་རབས་བདུན་ཟེར་ཡ་བདུན་རེད་ཟེར་ཡ་དེའི་རྗེས་སུ་འབྲངས་ནས་གསུང་གི་འདུག་དེ་འདྲ་གསུང་འདུག་བ། བྱས་ཙང་ད་གཏད་རབས་བརྒྱད་ཆགས་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཀུན་དགའ་བོ་བྱས། ཨ་ནི་དེའི་རྗེས་ལ་ཉི་མ་གུང་པ་བྱས། ཨ་ནི་དེའི་རྗེས་ལ་ཡང་ཤ་ནའི་གོས་ཅན་ཅིག་ཡོང་དགོས་པ་ཆགས་ཡོད་རེད་པ། ད་གཏད་རབས་བདུན་བགྲངས་པ་ཡིན་ན་ཨ་ནི་ཀུན་དགའ་བོའི་གི་རྗེས་དེ་མ་ཐག་ལ་ཡང་ཨ་ནི་ཤ་ནའི་གོས་ཅན་ཡོང་ཡ་ཞིག་ཡོང་བསྡད་ཡོད་རེད། གང་ལྟར་ཡང་ཉི་མ་གུང་པ་དེ་ཁ་ཆེའི་ཡུལ་ལ་ཡང་ད་བྱང་རྒྱུད་ནང་བསྟན་གྱི་ཡིག་ཆ་ལྟར་བྱས་པ་ཡིན་ན་ཀུན་དགའ་བོས་བཏང་པ་རེད། ལྷོ་རྒྱུད་ནང་བསྟན་གྱི་ཡིག་ཆ་ལྟར་བྱས་པ་ཡིན་ན་མོའུ་འགལ་གྱི་བུ་དཀར་རྒྱན་གྱིས་བཏང་པ་རེད་གསུང་གི་ཡོད་རེད་པ། ད་གང་ལྟར་ཡང་སུས་བཏང་མིན་ལ་མ་ལྟོས་པ། ཁ་ཆེའི་ཡུལ་ལ་ཡང་ནང་པའི་བསྟན་པ་ཐོག་མར་སྤེལ་མཁན་གྱི་ད་མི་སྣ་གལ་ཆེན་པོ་གཅིག་དེ་ད་ཉི་མ་གུང་པ་ཆགས་བསྡད་ཀྱི་ཡོད་པ་དེ་ཕལ་ཆེར་ད་ཕལ་ཆེར་ཁོ་ག་རེ་ཞུ་དགོས་རེད། རྩོད་པ་མེད་པ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁ་ཆེའི་གི་ཡུལ་གྱི་ནང་པ་དེ་ཚོས་ཁོང་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་ཕྱིས་སུ་ཁ་ཆེ་བྱེ་བྲག་ཏུ་སྨྲ་བའམ་ཡང་ན་ཀ་ཤི་མིར་གྱི་ཨ་ནི་ཐམས་ཅད་ཡོད་ན་དེ་ཚོ་སྟོབས་ཤུགས་ཆེན་པོ་ཆགས་བྱས། ཨ་ནི་ཁོ་ཚོའི་གི་སྟོབས་ཤུགས་ཆེན་པོ་ཆགས་ཡོང་དུས་རང་བཞིན་གྱིས་ཁོ་རང་ཚོས་ད་ཉི་མ་གུང་པ་དེ་གཏད་རབས་ཀྱི་ནང་ལོགས་ལ་ཡང་ཨུ་ཚུགས་བརྒྱབ་བྱས་བཅུག་པ་དེ་འདྲས་ཡིན་སྲིད་པ་རེད། ད་དེ་འདྲས་ཀྱི་ཁོ་དེང་སང་ཞིབ་འཇུག་པ་མང་པོ་ཞིག་གིས་ཚོད་དཔག་འདུག་བྱེད་འདུག་བ། ད་སྤྱིར་བཏང་གི་གཏད་རབས་ཟེར་ཡ་དེ་བརྒྱུད་རིམ་བཤད་པའི་སྐབས་ལ་ཡང་གཏད་རབས་ཡིན་ན་ཡིན་གཅིག་མིན་གཅིག་གཏད་རབས་སྔ་མ་དེ་ཨ་ནི་གཏད་རབས་ཕྱི་མའི་མཁན་པོ་ཡིན་དགོས་ཡ། ཕྱི་མ་དེ་དེའི་མཁན་པོ་ཡིན་དགོས་ཡ་འདྲ་པོའམ་ཡང་ན་ཅིག་བླ་སློབ་ཀྱི་འབྲེལ་བ་ཡོད་པ་འདྲ་པོ་ཅིག་དགོས་ཀྱི་ཡོད་རེད་དང་ཡོད་མ་རེད་ཟེར་ཡ་དེ་ད་དེ་སྐོར་ཅིག་དོགས་པའི་གནས་འདྲ་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཀུན་དགའ་བོའི་གི་མཁན་པོ་དེ་འོད་སྲུང་ཆེན་པོ་ཡིན་མིན་ཟེར་དེ་ལ་རྩོད་པ་ཏོག་ཙམ་ཡོང་གི་ཡོད་རེད། གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བའི་ནང་ལོགས་ལ་ཡང་ཀུན་དགའ་བོའི་གི་མཁན་པོ་དེ་འོད་སྲུང་སྟོབས་བཅུ་ལྡན་ཟེར་ཅིག་རེད་གསུངས་འདུག་བ། རྗེ་དཔའ་བོ་གཙུག་ལག་ཕྲེང་བ་ལ་སོགས་པ་ཁ་ཤས་ཀྱིས་འོད་སྲུང་ཆེན་པོ་དང་འོད་སྲུང་སྟོབས་བཅུ་ལྡན་ཟེར་ཡ་དེ་མིང་གི་རྣམ་གྲངས་རེད། དོན་དུ་ད་ག་འདྲ་མི་གཅིག་རེད་དེ་འདྲའི་གསུང་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། ཨ་ནི་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་སངས་རྒྱས་ཀྱི་སྐུ་གདུང་ཞུགས་འབུལ་བྱས་པའི་སྐབས་ལ་ཡང་། ག་རེ་གསུངས་ཡོད་རེད་ཟེར་ན་སྐབས་དེ་དུས་ཨ་ནི་ས་ཆེན་པོའི་སྟེང་ན་ཡང་ཉན་ཐོས་ཆེན་པོ་བཞི་ཡོད། ཉན་ཐོས་བཞི་དེ་ག་རེ་རེད་ཟེར་ན་ ཚེ་དང་ལྡན་པ་ཀུན་གཞི་ཀཽཎྜི་ནྱ། ཨ་ནི་གཉིས་པ་དེ་ཚེ་དང་ལྡན་པ་ཀུན་ཤེས་ཆེན་པོ། གསུམ་པ་དེ་ཚེ་དང་ལྡན་པ་སྟོབས་བཅུ་འོད་སྲུང་། ཨ་ནི་བཞི་པ་དེ་ཚེ་དང་ལྡན་པ་འོད་སྲུང་ཆེན་པོ་རེད་ཞེས་གསུངས་འདུག་ག། བྱས་ཙང་དེ་ལ་བལྟས་པ་ཡིན་ན་སྟོབས་བཅུ་འོད་སྲུང་དེ་འོད་སྲུང་ཆེན་པོ་ལས་ད་གཞན་ཞིག་ཡིན་པ་དེ་ཕལ་ཆེར་གསལ་པོར་གསུངས་ཡོང་འདུག་ག། ད་ནང་བཞིན་གྱི་ཡང་སྟོབས་བཅུ་འོད་སྲུང་དང་འོད་སྲུང་སྟོབས་བཅུ་ལྡན་ལ་ཁྱད་པར་ཡོད་བྱས་བྱས་དེ་འདྲའི་གསུངས་པ་ཡིན་ན་ཡང་ད་དེ་ལ་ག་ཚོད་ཙམ་ཅིག་ཁུངས་ལུང་རྙེད་ཀྱི་ཡོད་ངས་ཡག་པོ་ཅིག་ཧ་གོ་མི་འདུག། པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡང་ཀུན་དགའ་བོའི་གི་མཁན་པོ་དེ་བེ་ལ་ཏ་ཤི་ཤ་ཟེར་ཡག་ཅིག་དེ་འདྲ་ཅིག་རེད་གསུངས་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་དེ་ལ་སོགས་པའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་དེང་སང་ཞིབ་འཇུག་པ་མང་པོ་ཅིག་གིས་འོད་སྲུང་དེ་ཨ་ནི་ཀུན་དགའ་བོའི་གི་མཁན་པོ་ཡིན་པ་ཕལ་ཆེར་འདོད་ཀྱི་ཡོད་ས་མ་རེད། སྤྱིར་བཏང་གི་ང་རང་ཚོའི་གཏད་རབས་དང་སྡོམ་རྒྱུན་འམ་ད་སྡོམ་རྒྱུན་ལབ་ན་ཡང་ན་མཁན་རྒྱུད་ཟེར་ལབ་དགོས་མེད་འགྲོ། གཏད་རབས་དང་མཁན་རྒྱུད་ཀྱི་ཁྱད་པར། གཏད་རབས་དང་མཁན་རྒྱུད་ལ་ཁྱད་པར་རུ་ཏོག་ཙམ་ཡོང་བསྡད་ཡོད་ས་རེད། གཏད་རབས་ཟེར་ཡག་དེ་གཙོ་བོ་ནང་པ་སངས་རྒྱས་ཀྱི་དབུ་ཁྲིད་ཀྱི་འགན་འཁུར་ཐུབ་མཁན་ཅིག་ལ་ཡང་དབུ་ཁྲིད་གོང་མ་དེ་གི་དབུ་ཁྲིད་སྔ་མ་དེ་གི་དེ་ལ་ཡང་འགན་སྤྲད་བྱས་ན་ཁྱོད་རང་གི་ནང་པ་སངས་རྒྱས་པའི་དབུ་ཁྲིད་བྱེད་དགོས་ཡོད། བསྟན་པ་འཛིན་དགོས་ཡོད་ཅེས་དེ་འདྲའི་བཀའ་གནང་བཞག་པ་ཅིག་ལ་ཡང་གཏད་རབས་ཅེས་གསུང་གི་ཡོད་པ་འདྲ། ད་སྡོམ་རྒྱུན་ནམ་མཁན་རྒྱུད་ཟེར་ཡག་དེ་གཙོ་བོ་ད་སྡོམ་པ་གནང་མཁན་གྱི་མཁན་པོའི་བརྒྱུད་པ་ཅིག་ཡོད་རེད་པ། སྡོམ་པ་གནང་མཁན་གྱི་མཁན་པོའི་བརྒྱུད་པ་དེ་དེད་ནས་འགྲོ་ཡ་ཅིག་རེད་འདུག་བ། དེ་འདྲ་ཡིན་དུས། གཏད་རབས་ཡིན་ན་སྔ་མ་དེ་མཁན་པོ་ཡིན་དགོས་ཡ་ཅིག་དང་ཕྱི་མ་དེ་དེའི་མཁན་པོ་ཡིན་དགོས་ཡ་གི་ངེས་པ་འདྲ་པོ་ཅིག་ཕལ་ཆེར་ཨ་ཡོད་ན་བསམ་དྲན་འདུག། ད་དེ་ནས་གཤམ་ལ་ཡང་ད་ལྟ་གཏད་རབས་ལྔ། ད་གིན་གཏད་རབས་ལྔ་གསུངས་སོང་བ། ད་གཏད་རབས་ལྔ་གི་ནང་ལོགས་ནས་གཏད་རབས་དང་པོ་གཉིས་དེ་ག་རེ་ཟེར་ན་འོད་སྲུང་ཆེན་པོ་དང་ཀུན་དགའ་བོ་རེད་བ། ད་འོད་སྲུང་ཆེན་པོ་དང་ཀུན་དགའ་བོའི་སྐོར་དུ་མདོར་བསྡུས་རེ་ཞུས་པ་ཡིན་ན། འོད་སྲུང་ཆེན་པོ་དང་ཀུན་དགའ་བོའི་སྐོར་དང་ཁོང་རྣམ་པ་གཉིས་ཀྱི་འབྲེལ་བའི་སྐོར་དེ་ཞུས་པ་ཡིན་ན། ད་འོད་སྲུང་ཆེན་པོ་ཟེར་ཡག་དེ་ཚང་མས་མཁྱེན་གྱི་རེད། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་དགེ་འདུན་གྱི་སྡེ་ཡི་ནང་ལོགས་ནས་ཅིག་མཚན་མཐོང་ཆེ་ཤོས་འདྲ་པོ་དེ་ཁོང་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་བཀའ་བསྡུ་དང་པོ་བྱེད་པའི་སྐབས་ལ་ཡང་དགྲ་བཅོམ་པ་500འི་བཀའ་བསྡུ་གསུངས་འདུག་བ། དེའི་སྐབས་ལ་ཡང་ད་གཙོ་སྐྱོང་གནང་མཁན་དབུ་ཁྲིད་མཁན་འདྲ་པོ་དེ་འོད་སྲུང་ཆེན་པོ་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་མདོ་སྡེ་ལུང་སྡེ་བཞིའི་ནང་ལོགས་ལ་ཡང་། མདོ་སྡེ་ལུང་སྡེ་བཞི་ནི་ང་ཚོ་བོད་སྐད་ནང་ཡོད་མ་རེད་པ། ད་ཡིན་ནའི་རྒྱ་ཡིག་ནང་དང་ཨ་ནི་དེ་པཱ་ལིའི་སྐད་ཐོག་ལ་ཡང་ན་ནིང་སྔོན་མ་ནས་ཞུས་ཟིན་པ་ཡིན་པ། བྱས་ཙང་མདོ་སྡེ་ལུང་སྡེ་བཞིའི་ནང་ལོགས་ལ་ཡང་། སངས་རྒྱས་ཀྱི་བཞུགས་གདན་གྱི་ཕྱེད་དེ་ཨ་ནི་འོད་སྲུང་ལ་བརྟེན་ནས་ཆོས་གསུང་དུ་བཅུག་པ་ན་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་རེད། ད་ནང་བཞིན་གྱི་སངས་རྒྱས་ཁོ་རང་རང་གིས་མནབས་པའི་གི་སྣམ་སྦྱར་ཕྱག་དར་ཁྲོད་པ་དེ་འོད་སྲུང་ཆེན་པོའི་གི་རས་ཀ་ཤི་ཀ་དང་བརྗེ་པོ་བསྐྱོན་བྱས་ནས་ཨ་ནི་ཁོང་གི་ན་བཟའ་དེ་འོད་སྲུང་ཆེན་པོ་ལ་ཡང་མར་གནང་བ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་པ། བྱས་ཙང་འོད་སྲུང་ཆེན་པོ་ཐ་མ་དགོངས་པ་རྫོགས་པའི་སྐབས་ལ་ཡིན་ན་ཡང་སངས་རྒྱས་ཀྱིས་གནང་བཞག་པའི་གི་ཨ་ནི་སྣམ་སྦྱར་དེ་གསོལ་བྱས་ནས་ཨ་ནི་དེ་ཆོས་སྤྱོད་པ་ལ་ཡང་དགོངས་པ་རྫོགས་བྱས་ཨ་ནི་ད་ལྟ་དེ་ག་རེ་རི་བོ་བྱ་རྐང་གི་ཨ་ནི་རིའི་ཕུག་ལ་ཡང་བཞུགས་བསྡད་ཡོད་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱིས་ད་འོད་སྲུང་ཆེན་པོ་ལ་དཔེ་གུས་ཞབས་དེ་འདྲས་གནང་བ་ཡིན་དུས་དེ་གིས་ག་རེ་མཚོན་ཐུབ་ཡོད་རེད་ཟེར་ན། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་འདས་ཟིན་པའི་རྗེས་ལ་ཡང་འོད་སྲུང་ཆེན་པོ་དེ་དཔེ་སངས་རྒྱས་ཀྱི་སྐུ་ཚབ་འདྲ་པོ་ཅིག་ད་སྐུ་ཚབ་ཏུ་འོས་ཤོས་ཀྱི་ད་གནས་བརྟན་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ཀུན་དགའ་བོ་ལ་གཅིག་བྱས་ན་ཁོ་རང་གི་མཁན་པོ་འདི་ད་འོད་སྲུང་ཆེན་པོ་མ་ཡིན་པའི་མཁན་པོ་གཞན་དག་ཅིག་ཡོད་སྲིད་ཀྱི་རེད། ཡིན་ན་ཡང་འོད་སྲུང་ཆེན་པོའི་གི་མཚན་གནས་དང་མཛད་འཕྲིན་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཏད་རབས་ཀྱི་དང་པོ་ལ་ཡང་འོད་སྲུང་ཆེན་པོ་དེ་མ་བཞག་རང་བཞག་ཟེར་བ་རེད་པས། གང་ལྟར་ཀུན་དགའ་བོ་དང་ཅིག་ག་རེ་ཞུ་དགོས་རེད། བླ་སློབ་ཀྱི་འབྲེལ་བ་ཡོད་ན་འདྲ་མེད་ན་འདྲ། ཡང་ན་མཁན་པོ་དང་མཁན་པོའི་འབྲེལ་བ་ཡོད་ན་འདྲ་མེད་ན་འདྲ། གང་ལྟར་ཀུན་དགའ་བོའི་སྔོན་ལ་ཡང་འོད་སྲུང་ཆེན་པོ་བཞག་དགོས་ཡ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་པ་འདྲ། སྤྱིར་བཏང་ལུང་སྡེ་བཞི་དང་འདུལ་བ་དེ་ཚོའི་ནང་ལོགས་ལ་ཡང་འོད་སྲུང་ཆེན་པོ་དང་ཀུན་དགའ་བོའི་བར་དུ་ལ་ཡང་མི་མཐུན་པའི་སྐད་ཆ་རུ་ཏོག་ཙམ་ཡོང་བསྡད་ཡོད་རེད་པ། ཐ་ན་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་བཀའ་བསྡུ་དང་པོ་བྱེད་པའི་སྐབས་ལ་ཡང་འོད་སྲུང་ཆེན་པོའི་གི་ཀུན་དགའ་བོའི་གི་ཉེས་པ་མང་པོ་ཅིག་བགྲངས་བྱས་ནས་ཨ་ནི་བཀའ་བསྡུ་བྱེད་མཁན་གྱི་གྲས་ནས་བཏོན་བཞག་པ་རེད། ད་ཡིན་ན་ཡང་འོད་སྲུང་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་སངས་རྒྱས་ཀྱི་སློབ་མ་གྲགས་ཅན་པའི་ཀུན་དགའ་བོ་ནང་བཞིན་ཅིག་ད་གཞན་དག་ཅིག་ཀུན་དགའ་བོ་ནང་བཞིན་ཅིག་ཕལ་ཆེར་མེད་པ་བྱས། ད་ནང་བཞིན་ཀུན་དགའ་བོ་ཁོ་རང་ཡང་སྐུ་ཚེ་རིང་པོ་བཞུགས་ཡོད་རེད་གསུང་གི་འདུག་བ། དེ་ཡང་དེ་ལྟ་པཱ་ལིའི་སྐད་ཀྱི་ཐོག་ལ་ཡོད་པའི་གནས་བརྟན་གྱི་ཚིགས་སུ་བཅད་པ་ཟེར་ཡག་གི་འགྲེལ་པ་དང་། ད་ནང་བཞིན་གྱི་བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ཟེར་ཡ་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་ད་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཀུན་དགའ་བོས་ཀྱིས་སངས་རྒྱས་ཀྱི་ཉེ་གནས་ལོ་25་ཞུས་པ་རེད། སངས་རྒྱས་ཀྱི་ཞབས་ཕྱི་ལོ་25་ཞུས་པ་རེད་གསུངས་ཡོད་རེད། ད་གལ་སྲིད་ང་ཚོའི་གི་ཀུན་དགའ་བོ་དེ་རབ་ཏུ་བྱུང་མ་ཐག་ནས་པའི་སངས་རྒྱས་ཀྱི་ཞབས་ཕྱི་ཞུས་ཡོད་པ་འདྲ་པོ་ཅིག་རྩིས་བརྒྱབ་པ་ཡིན་ན། ཨ་ནི་སངས་རྒྱས་དགོངས་པ་རྫོགས་དུས་ཙ་ནས་ཀུན་དགའ་བོ་དེ་ཕལ་ཆེར་དགུང་ལོ་45་ཡས་མས་འདྲ་པོ་ཅིག་ཡིན་སྲིད་ཀྱི་རེད། སངས་རྒྱས་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཀུན་དགའ་བོ་ད་དུང་ལོ་30་ནས་40འི་བར་དུ་ལ་ཡང་བཞུགས་ཡོད་སྲིད་པ་རེད། དེ་འདྲ་ཡིན་དུས་ཙ་ནས་ད་ཀུན་དགའ་བོ་དེ་ཕྱོགས་གཅིག་ནས་པའི་སྐུ་ཚེ་རིང་པོ་བཞུགས། ད་ནི་མཛད་པ་འཕྲིན་ལས་རྒྱས་པོ་བྱུང་བ་ཡིན་དུས་ཙ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ཕྱིས་སུ་བཀའ་བསྡུ་གཉིས་པ་བྱས་པའི་སྐབས་ལ་ཡང་ནང་པ་སངས་རྒྱས་པའི་གི་གནས་བརྟན་པའི་སྐད་གྲགས་ཆེ་ཤོས་བརྒྱད་ཡོད་རེད་པ། དེའི་ནང་ལོགས་ནས་མ་མཐའ་ཡང་པའི་གནས་བརྟན་དྲུག་དེ་ཀུན་དགའ་བོའི་སློབ་མ་ཆགས་བསྡད་ཡོད་རེད་བྱས་བྱས་སྡེ་པ་ཐམས་ཅད་ཀྱི་འདུལ་བའི་ནང་ལོགས་ནས་གསལ་ཡོང་གི་ཡོད་རེད། བྱས་ཙང་དེ་གིས་ཨ་ནི་ཀུན་དགའ་བོ་དེ་པའི་ཕྱིས་སུ་ད་འོད་སྲུང་ཆེན་པོ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཁོང་ཤུགས་རྐྱེན་ཆེན་པོ་ཞེ་པོ་ཆགས་ཡོད་པ་དེ་ཁོ་གསལ་པོ་ཆགས་ཡོང་གི་ཡོད་རེད། དེ་རེད། དེ་རིང་འདི་གི་འོད་སྲུང་ཆེན་པོ་དང་ཀུན་དགའ་བོའི་སྐོར་ཞུས་ཟིན་པ་བྱས། ད་དེ་ནས་ཤ་ནའི་གོས་ཅན་ཟེར་ཡ་དེ་རེད། ཤ་ནའི་གོས་ཅན་ཟེར་ཡ་དེ་ཀུན་དགའ་བོའི་རྗེས་ཀྱི་ད་གཏད་རབས་གསུམ་པ་དེ། མྱ་ངན་མེད་པའི་མདོ་ལ་སོགས་པའི་གི་དགོངས་དོན་དེར་བྱས་པ་ཡིན་ན། ཨ་ནི་ཤ་ནའི་གོས་ཅན་ཟེར་ཡ་དེ་རེད། ཤ་ནའི་གོས་ཅན་ཟེར་ཡ་གི་མཁན་པོ་ཁོ་རང་ཀུན་དགའ་བོ་རེད་འདུག་བ། ཤ་ནའི་གོས་ཅན་སྐུ་འཁྲུངས་ས་རྒྱལ་པོའི་ཁབ་ཡིན་པ་རེད། ཡིན་ནའི་ཆོས་སྤེལ་ས་དེ་གཙོ་བོ་ཨ་ནི་ནུབ་ཕྱོགས་ཀྱི་ས་ཆ་དེ་ཚོ་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོས་མཇལ་ཡག་ཡོད་བསྡད་པའི་གི་འདུལ་བ་སྡེ་པ་མི་འདྲ་བའི་གི་འདུལ་བ་དེ་ཚོའི་ནང་ལོགས་ལ་ཡང་བཀའ་བསྡུ་གཉིས་པ་བཤད་པའི་སྐབས་ལ་ཡང་། ཨ་ནི་ད་བཀའ་བསྡུ་གཉིས་པ་བཤད་པའི་སྐབས་ཕལ་ཆེར་འདས་ལོ་100འི་གཡས་གཡོན་ལ་སྟོན་པ་མྱ་ངན་ལས་འདས་ནས་ལོ་100་ཕྱིན་པའི་གི་གཡས་གཡོན་ལ་ཡང་ཨ་ནི་བྱས་པ་རེད་གསུང་གི་ཡོད་རེད་པ། དེའི་ཁ་སང་བཀའ་བསྡུ་གཉིས་པ། ད་དེའི་ནང་ལོགས་ལ་ཡང་ནང་པའི་གནས་བརྟན་གྲགས་ཆེན། ནང་པའི་གནས་བརྟན་གྲགས་ཆེན་བརྒྱད་ཡོད་རེད་པ། ད་དེ་ལ་གསུང་སྟངས་ཏོག་ཙམ་སྡེ་པ་སོ་སོའི་འདུལ་བའི་ནང་ལ་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་ཡང་ཡིན་ན་ཡང་སྡེ་པ་ཐམས་ཅད་ཀྱི་འདུལ་བའི་ནང་ལ་མཐུན་པ་འདྲ་པོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཤར་ཕྱོགས་ལ་ཡང་ཐམས་ཅད་འགྲོ་བའམ་ཐམས་ཅད་འདོད་པ་ཟེར་ཡ་དེ། གནས་བརྟན་ཐམས་ཅད་འདོད་པ་ཟེར་ཡ་དེ་ཤར་ཕྱོགས་ཡིན་བསྡད་པ་བྱས། ཨ་ནི་ནུབ་ཕྱོགས་ལ་ཡང་ནམ་གྲུ་ཟེར་ཡ་དེ་དང་ཡང་དག་སྐྱེས། ཡང་དག་སྐྱེས་སམ་ད་རྒྱ་གར་སྐད་ལ་སམ་བུ་ཏ་ཟེར། སམ་བུ་ཏ་ཟེར་ཡ་དེ་པཱ་ལིའི་གི་འདུལ་བའི་ནང་ལོགས་ལ་ཡང་སམ་བུ་ཏ་ཤ་ནའི་གོས་ཅན་ཟེར་ཡོང་བསྡད་ཡོད་རེད། བྱས་ཙང་། དེ་སམ་བུ་ཏ་ཤ་ནའི་གོས་ཅན་ཞེས་བྱས་ཁོ་མིང་ཡང་ཐོས་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་དེའི་གི་ཐོག་ནས་ག་རེ་ཞུ་བ་ཅིག་གི་བཀའ་བསྡུ་གཉིས་པའི་སྐབས་ལ་ཡང་འདུལ་བ་ཐམས་ཅད་མཐུན་པ་འདྲ་པོ་ཅིག་གི་འདི་འདྲ་ཅིག་གི་གནས་བརྟན་ཆེན་པོ་གསུམ་ཅིག་ཡོང་བསྡད་ཡོད་རེད་པ། ད་ནང་བཞིན་གྱི་པཱ་ལིའི་གི་ད་ལྟ་བདུན་བརྒྱའི་ཕུང་པོ་ཟེར་ད་གཙོ་བོ་ད་ལྟ་བཀའ་བསྡུ་གཉིས་པ་བྱས་པའི་སྐབས་ཐད་ནས། པཱ་ལིའི་འདུལ་བའི་ནང་ལོགས་ནས་སམ་བུ་ཏ་ཤ་ནའི་གོས་ཅན་ཟེར་ཡག་ཅིག་མཚན་ཅིག་ཡོང་བསྡད་ཡོད་རེད་པ། པཱ་ལིའི་ནང་ལོགས་ལ། ཡིན་ན་ཡང་བྱང་རྒྱུད་ནང་བསྟན་ཡིག་ཆའི་ནང་ལོགས་ལ་སམ་བུ་ཏ་ཤ་ནའི་གོས་ཅན་ཟེར་ཡག་ཅིག་ཡོང་གི་ཡོད་ས་མ་རེད། སམ་བུ་ཏ་ཟེར་ཡག་ཅིག་མ་གཏོགས་ཡང་དག་སྐྱེས་ཟེར་ཡག་ཅིག་མ་གཏོགས། ང་ཚོ་བོད་སྐད་ནང་ཡང་དག་སྐྱེས་གསུངས་འདུག་བ། ཡང་དག་སྐྱེས་འམ་སམ་བུ་ཏ་ཟེར་ཡག་ཅིག་མ་གཏོགས་སམ་བུ་ཏ་ཤ་ན་བ་སི་ཟེར་ཡག་དེ་ཡོང་བསྡད་ཀྱི་ཡོད་ས་མ་རེད། ད་ཡིན་ན་ཡང་། ད་དེ་གི་མཚན་གྱི་ཟུར་ལ་ཤ་ནའི་གོས་ཅན་ཡོད་མེད་ལ་མ་ལྟོས་པར་བ། པཱ་ལིའི་གི་འདུལ་བའི་ནང་ལོགས་ལ་སམ་བུ་ཏ་ཟེར་ཡག་དེ་ཡོང་བསྡད་ཀྱི་ཡོད་རེད། སམ་བུ་ཏ་ཤ་ནའི་གོས་ཅན་ཟེར་ཡག་ད་ནང་བཞིན་མྱ་ངན་མེད་ཀྱི་མདོ་ནས་གསུངས་པའི་གི་ཤ་ནའི་གོས་ཅན་ཟེར་ཡག་དེ་གཉིས་གཉིས་ཀ་ལོ། མཐུན་པའི་ཆ་ག་རེ་ཡོད་རེད་ཟེར་ན་གཉིས་ཀ་ལོ་ཀུན་དགའ་བོའི་སློབ་མ་ཡིན་པ་མཐུན་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དུས་རབས་ཀྱི་ཆ་ནས་ཡིན་ན་ཡང་། ཨ་ནི་ཁོང་གཉིས་ཀ་ལོ། དེ་ནས་སྟོན་པ་མྱ་ངན་ལས་འདས་ནས་ལོ་100འི་རྗེས་སུ་བྱུང་མི་ཡིན་པ་མཐུན་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་གཉིས་ཀྱི་བཞུགས་སའི་གི་ས་ཆ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་བཀའ་བསྡུ་གཉིས་པའི་སྐབས་ཀྱི་སམ་བུ་ཏ་ཤ་ནའི་གོས་ཅན་ཟེར་ཡག་དེ་པཱ་ལིའི་གི་འདུལ་བ་ནང་ལ་གསུངས་པའི་ཤ་ནའི་གོས་ཅན་ཟེར་ཡག་དེ་བཞུགས་ས་དེ་རི་ཨ་ཧོ་གངྒཱ་ཟེར་ཡག་ཅིག་ལ་ཡང་བཞུགས་ཡོད་རེད། གསུངས་ཡོད་རེད། ད་མྱ་ངན་མེད་ཀྱི་མདོ་ནས་བཤད་པའི་གི་ཤ་ནའི་གོས་ཅན་ཁོང་གི་བཞུགས་ས་དེ་ཨ་རུ་མུནྡྲ་པྲ་བ་ཏ་ཟེར་ཡག་ཅིག་ད་དེ་འདྲ་ཅིག་གི་རི་ཅིག་ལ་ཡང་བཞུགས་ཡོད་པའི་སྐད་ཆ་རེད། དེ་འདྲ་ཁོང་རྣམ་པ་གཉིས་ཀྱི་བཞུགས་སའི་གི་རི་གི་མིང་དེ་འདྲ་གི་ཡོད་མ་རེད། ཡིན་ན་ཡང་། ལྷོ་བརྒྱུད་ནང་བསྟན་དང་བྱང་བརྒྱུད་ནང་བསྟན་གཉིས་ཀའི་གི་ཡིག་ཆའི་ནང་ལོགས་ལ་ཡ་རི་དེ་གྲུ་ཡི་ནང་ལ་ཡ་བསྡད་ནས་ཕྱིན་པ་ཡིན་ན་ཨ་ནི་སླེབས་ཐུབ་ཡག་གི་ས་ཆ་ཅིག་ཡིན་པ་ཅིག་དེ་འདྲ་ཅིག་གི་ཡང་ཁོ་གནས་ཚུལ་ཅིག་ཡོང་བསྡད་ཡོད་རེད། རྒྱུ་མཚན་དེ་ཚོ་ལ་ཡང་བརྟེན་བྱས་ནས་ཨ་ནི་ཞིབ་འཇུག་པ་མང་པོ་ཅིག་གིས་ད་ལྟ་བཀའ་བསྡུ་གཉིས་པའི་སྐབས་ཀྱི་སམ་བུདྡྷ་ཤ་ནའི་གོས་ཅན་ཟེར་ག་རེ་ཟེར་དེ། པཱ་ལིའི་འདུལ་བའི་ནང་ལ་ཡོང་བསྡད་ཡ་དེ་དང་ཨ་ནི་གཏད་རབས་ཀྱི་ནང་ནས་གསུངས་པའི་ཤ་ནའི་གོས་ཅན་ཟེར་ཡ་དེ་མི་གཅིག་པ་ཡིན་པ་ཅིག་དེ་འདྲ་ཅིག་འདོད་ཀྱི་ཡོད་རེད། མ་གཞི་དེའི་སྐོར་དེ་ད་ལྟ་རྗེས་ལ་ཡ། ལྷོ་བརྒྱུད་ནང་བསྟན་དང་བྱང་བརྒྱུད་ནང་བསྟན་གྱི་ཨ་ནི་གཏད་རབས་ཀྱི་གསུང་རྒྱུན་ལ་ཡང་ཁྱད་པར་ཡོད་པའི་སྐོར་བཤད་པའི་སྐབས་ལ་ཡང་སྐོར་གསལ་པོ་ཡོང་བསྡད་ཡོད་རེད། དེ་དེ་རིང་ཞུ་མི་དགོས་བྱས། ལགས་སོ། ད་དེ་ལྟར་སྐབས་སུ་བབ་པ་དེ་དེ་ལྟར་མྱ་ངན་མེད་ཀྱི་མདོ་ནས་གསུངས་པའི་གཏད་རབས་དེ་ཞུ་བསྡད་ཡོད་རེད་པ། བྱས་ཙང་མྱ་ངན་མེད་ཀྱི་མདོ་ནས་གསུངས་པའི་ད་གཏད་རབས་གཞི་བཞག་བྱས་པ་ཡིན་ན་ཤ་ནའི་གོས་ཅན་གྱི་རྗེས་ལ་ཡང་ད་གཏད་རབས་བཞི་པ་དེ་ཉེར་སྦས་ཆགས་བསྡད་ཡོད། ད་ཉེར་སྦས་དེ་གཏད་རབས་བཞི་པ་ཡིན་པ་དེ་གཏད་རབས་ཀྱི་ལོ་རྒྱུས་མང་པོའི་ནང་ལོགས་ནས་གསུངས་ཡོད་རེད། ད་ག་ནང་བཞིན་ལུང་ཡང་དག་བདེན་པའི་ནང་ལོགས་ལ་ཡིན་ན་ཡང་ཉེར་སྦས་ལུང་བསྟན་ཡོད་རེད། མྱ་ངན་མེད་ཀྱི་རྟོགས་བརྗོད་ཀྱི་ནང་ལོགས་ལ་ཡིན་ན་ཡང་ཉེར་སྦས་དེ་ནི་སངས་རྒྱས་ཀྱི་ལུང་བསྟན་ཚུལ་གསུངས་ཡོད་པ་ཡིན་པ་རེད། ད་ཉེར་སྦས་ཟེར་ཡ་དེ་ག་དུས་བྱུང་བ་རེད་ཟེར་ན། ཉེར་སྦས་ག་དུས་བྱུང་བའི་ལོ་ཚིགས་དེ་བཤད་པ་ཡིན་ན། ད་ལོ་ཚིགས་དེ་འབྲེལ་ཡོད་ཀྱི་ཡིག་ཆ་ཚོའི་ནང་ལོགས་ལ་ཡང་འཁོད་པ་ལྟར་བྱས་པ་ཡིན་ན། ཉེར་སྦས་ཀྱི་སྐུ་ཚེའི་སྨད་དེ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་དུས་སྐབས་ལ་འཁེལ་བསྡད་ཡོད་རེད། ཆོས་རྒྱལ་མྱ་ངན་མེད་བྱོན་པའི་དུས་ཚོད་དེ་ད་རགས་རྩིས་བྱས་པ་ཡིན་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་160 70གཡས་གཡོན་འདྲ་པོ་ཅིག་དེ་འདྲ་ཅིག་བརྩི་དགོས་མེད་འགྲོ། ད་གལ་སྲིད་ཉེར་སྦས་དང་མྱ་ངན་མེད་དུས་མཉམ་རེད་བཤད་པ་ཡིན་ན། ཨ་ནི་ཉེར་སྦས་དེ་འདས་ལོ། སྟོན་པའི་འདས་ལོ་100ལ་ཡང་འབྲས་བུ་ཐོབ་པར་བཤད་ཡོད་རེད། དེ་དུས་ཨ་ནི་ཁོང་གལ་སྲིད་ད་ལོ་20ཡིན་པའི་དབང་དུ་བཏང་པ་ཡིན་ན། མྱ་ངན་མེད་ཁྲི་ལ་ཕེབས་པའི་སྐབས་ལ་ཡང་ཕལ་ཆེར་ཁོང་ད་དགུང་ལོ་130ཙམ་ཡིན་དགོས་ཀྱི་རེད། དེ་འདྲ་ཡིན་ན་ད་དེ་འདྲ་བའི་དགུང་ལོ་130དེ་འདྲ་བཞུགས་ཐུབ་ཀྱི་རེད་པས་ལབ་ཡིན་ན། ད་བཞུགས་མི་སྲིད་པ་དང་མཐའ་གཅིག་ཏུ་མི་སྲིད་པ་ད་མ་རེད་དེ། ཡིན་ནའི་ད་དེ་ག་ཚོད་བཞུགས་པ་རེད་ལབ་ཡིན་ན། མི་ཚང་མས་ཅིག་ཁས་ལེན་ཐོབ་ཡག་ལ་དཀའ་ལས་ཁག་པོ་རུ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེང་སང་ཞིབ་འཇུག་པ་མང་པོ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བྱང་རྒྱུད་ནང་བསྟན་གྱི་གསུང་རྒྱུན་ལ་ཡ། ད་ལྟ་སྟོན་པའི་གཏད་རབས་ཀྱི་ནང་ལ་ཡོད་བསྡད་པའི་ཉེར་སྦས་དང་རྒྱལ་པོ་མྱ་ངན་མེད་དུས་མཉམ་རེད་ཟེར་ཡ་དེ། ཨ་ནི་མྱ་ངན་མེད་ནག་པོ་དང་ཆོས་རྒྱལ་མྱ་ངན་མེད་གཉིས་ནོར་སོང་རེད། མྱ་ངན་མེད་ནག་པོ་ལབ་ཀྱི་འདུག་སྒྱུ་རྩལ་མྱ་ངན་མེད་ལབ་ཀྱི་འདུག་བ། གང་ལྟར་ཡང་མྱ་ངན་མེད་ནག་པོ་ཟེར་ཡ་དེ་དང་ཆོས་རྒྱལ་མྱ་ངན་མེད་ཟེར་ཡ་དེ་ཁོ་མྱ་ངན་མེད་ཟེར་ཡ་གི་ཚིག་འདྲ་པོ་ཡོད་པ་ཡིན་ཙང་ཨ་ནི་ཁོ་གཉིས་ནོར་བྱས། ཨ་ནི་མྱ་ངན་མེད་ནག་པོ་དང་དུས་མཉམ་ཡིན་པ་དེ་ལ་ཡང་ཨ་ནི་ཆོས་རྒྱལ་མྱ་ངན་མེད་དང་དུས་མཉམ་རེད་ལབ་བཞག་པ་རེད། ཆོས་རྒྱལ་མྱ་ངན་མེད་དེ། བྱས། གང་ལྟར་ཡང་ད་གང་ལྟར་ཆོས་རྒྱལ་མྱ་ངན་མེད་དེ། སྟོན་པ་མྱ་ངན་ལས་འདས་ནས་ལོ་100ལ་བྱོན་པ། དེ་འདྲ་ཅིག་དབང་དུ་བཏང་བཞག་པ་རེད། ད་གི་དེ་ཟེར་ན་ཟེར་ཡོང་དུས་ཙང་ག་རེ་ཟེར་ན། རྒྱལ་པོ་མྱ་ངན་མེད་ནག་པོ་དང་ཆོས་རྒྱལ་མྱ་ངན་མེད་གཉིས་ནོར་སོང་རེད་ད། ད་ཤཱ་རིའི་བུས་ཞུས་པའི་མདོ་ཟེར་ཞོར་བ། ཕལ་ཆེན་སྡེ་པའི་ཁོངས་སུ་གཏོགས་པའི་ཤཱ་རིའི་བུས་ཞུས་པའི་མདོ་ཟེར། དེའི་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ན། མྱ་ངན་མེད་ཀྱི་རྗེས་སུ་ཨ་ནི་ཆོས་རྒྱལ་མྱ་ངན་མེད་བྱུང་བ། རྨ་བྱ་མྱ་ངན་མེད་བྱོན་པ་ཡིན། མུར་ཡ་རྒྱལ་རབས་ཀྱི་ཨ་ནི་མྱ་ངན་མེད་དེ། ཉེར་སྦས་ཀྱི་རྗེས་སུ་བྱོན་པ་ཡིན་གསུངས་ཡོད་རེད། དེ་འདྲ་བྱས་པ་ཡིན་ན་དེ་ཁས་ལེན་བྱེད་བདེ་བ་རུ་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་ཤཱ་རིའི་བུས་ཞུས་པའི་གི་མདོ་གསུང་སྟངས་ལྟར་བྱས་པ་ཡིན་ན། ཨ་ནི་ཉེར་སྦས་དེ་དགུང་ལོ་100ལྷག་ཙམ་བཞུགས་བྱས་ནས་ཨ་ནི་མྱ་ངན་མེད་སྐུ་མ་འཁྲུངས་གོང་ལ་ཡང་དགོངས་པ་རྫོགས་པ་ཡིན་པ་འདྲ་ཅིག་རེད་ལབ་པ་ཡིན་ན་འགྲིག་གི་ཡོད་རེད། འདི་དང་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་མྱ་ངན་མེད་དགུང་ལོ་ཆུང་དུས་ཀྱི་སྐབས་ལ་ཡང་དྷི་ཏི་ཀའི་སྐུ་ཚེ་སྨད་ཡིན་ཅེས་གསུངས་འདུག་ག་འོ་ད་དེ་དང་ཁོ་མཐུན་པོ་རུ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ཇོ་ནང་རྗེ་བཙུན་ཁོ་རང་གིས་ད་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་ཨ་ནི་ཆོས་རྒྱལ་མྱ་ངན་མེད་དེ་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་ལོ་100ཡི་སྐབས་ལ་བྱུང་བའི་མི་ཡིན་པ་རྩིས་གནང་འདུག་ག་རྩིས་གནང་བྱས་ནས་ཡང་དེ་ མྱ་ངན་མེད་ཡང་ནག་པོ་དང་ཁོ་རང་ནོར་བ་དེ་ད་གཞི་བཞག་ཐོག་ནས་ཡོང་འགྲོ་བསྡད་ཀྱི་ཡོད་པ་འདྲ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། གང་ཡིན་ཟེར་ན་ཁོང་གིས་དེ་ལ་ཏིས་སྐུ་ངལ་སྐུ་ལས་ལ་ཏིས་བྱུང་འདུག་ཕར་ལྟ་དུས་ས་ནས་ད་ལྟ་ཇོ་ནང་རྗེ་བཙུན་ལ་སྐུ་ལས་ཏིས་བྱུང་འདུག་ད་དཔེ་མྱ་ངན་མེད་དེ་ལ་དཔེ་གསུམ་དུས་རབས་དུས་སྐབས་མི་འདྲ་བ་གསུམ་འདྲ་ཅིག་གསུངས་འདུག་བ། བྱས་ད་དེ་འདྲའི་མ་ཤར་རང་ཤར་ཅིག་འདྲ་ག་རེ་ཟེར་ད་ཅིག་ག་རེ་ཤོད་ཟེར་ན། དེ། ད་མྱ་ངན་མེད་ནག་པོ་དང་མྱ་ངན་ཆོས་རྒྱལ་མྱ་ངན་མེད་ཀྱི་དབྱེ་བ་དེ་མ་ཕྱེ་དུས་ཡང་དེ་གི་དཀའ་ངལ་མང་པོ་ཞིག་འཕྲད་ཡོང་ནང་འགལ་མང་པོ་ཞིག་ཡོང་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ལགས་སོ། ད་དེ་ནས་ད་ལྟ་ཉེར་སྦས་ཀྱི་རྗེས་ཀྱི་ཨ་ནི་གཏད་རབས་དེ་ག་རེ་ཟེར་ན་དྷི་ཏི་ཀ་ཟེར་དེ་རེད་པ། དྷི་ཏི་ཀ་ཟེར་དེ་ཨ་ནི་ད་གཏད་རབས་ལྔ་པ་དེ་ཆགས་བསྡད་ཡོད་རེད་པ། ཁོང་གི་མཚན་དེ་ནི་མྱ་ངན་མེད་ཀྱི་རྟོགས་བརྗོད་དང་གཏད་རབས་ཀྱི་རྣམ་ཐར་ལ་སོགས་པ་དེ་ཚོ་ཚང་མའི་ནང་ནས་དྷི་ཏི་ཀ་ཟེར་གྱི་མཚན་དེ་ཡོང་བསྡད་ཀྱི་འདུག་བ། གཏད་རབས་ཀྱི་རྣམ་ཐར་ཟེར་ཁ་སང་རྒྱ་ཡིག་ཐོག་ཅིག་ཡོད་རེད་ཞུས་ཡིན་པ། འོ་ད་དེ་གཉིས་གཉིས་ཀ་ནང་ལོགས་ལ་ཡང་ཡོང་བསྡད་ཀྱི་ཡོད་ས་རེད། ཨ་ནི་ཁོང་སྐུ་འཁྲུངས་ས་དེ་ག་རེ་རེད་ཟེར་ན། ད་ལྟ་གཏད་རབས་ཀྱི་རྣམ་ཐར་གཞི་བཞག་བྱས་པ་ཡིན་ན་ཁོང་སྐུ་འཁྲུངས་ས་མ་ཐུ་ར་ལ་ཡང་སྐུ་འཁྲུངས་པ་རེད། མ་ཐུ་ར་ཟེར་དེ་བོད་སྐད་ནང་བསྒྱུར་བ་ཡིན་ན་བཅོམ་བརླག་རེད་བརྩི་གི་ཡོད་ས་མ་རེད་པས། དེ་འདྲ་ཅིག་ཡིན་ས་རེད། ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན་ཁོང་སྐུ་འཁྲུངས་ས་དེ་འཕགས་རྒྱལ་རེད། ཡུལ་འཕགས་རྒྱལ་ལ་ཡང་ཕྱུག་པོ་ཅིག་གི་བུ་ལ་ཡང་འཁྲུངས་པ་རེད་ཟེར་དེ་འདྲ་གསུངས་འདུག་ད་ཁོང་ཆོས་རྒྱལ་མྱ་ངན་མེད་དང་དུས་མཉམ་གྱི་བཟོ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་ན་ཡང་ཁོང་རྣམ་པ་གཉིས་ཕན་ཚུན་འབྲེལ་བ་བྱུང་བའི་སྐོར་ལོ་རྒྱུས་ནང་ལོགས་ལ་གསལ་པོ་ཅིག་ཡོང་བསྡད་ཀྱི་ཡོད་ས་མ་རེད། ད་དེའི་རྒྱུ་མཚན་དེ་ག་རེ་ཟེར་ན། དེའི་རྒྱུ་མཚན་དེ་ད་ལྟ་ཇོ་ནང་རྗེ་བཙུན་གྱིས་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དྷི་ཏི་ཀ་དེ་སྐུ་ཚེའི་སྨད་ལ་ཡང་ཁོ་སྙུང་གཞི་མང་པོ་ཅིག་ཡོད་པ་བྱས་རེད་པ། དཔེ་ཞེ་པོ་ཅིག་སྙུང་བྱས་ག་དུས་ཡིན་ནའི་སྙུང་བསྡད་མཁན་ཅིག་རེད་འདུག་པ། དེ་ནས་དུས་སུ་མཛད་པ་འཕྲིན་ལས་ཞེ་དྲག་བསྐྱངས་མ་ཐུབ་པ་བྱས་བྱས་ཨ་ནི་ཕལ་ཆེར་ཀོ་ཤམ་བི་རེད་ག་རེ་ཅིག་ལ་ཡང་དཔེ་དེ་བཞུགས་གཅིག་མ་བཞུགས་དེ་རེད་ཟེར་ཅིག་འདུག་པ། ཀོ་ཤམ་བི་དུ་བ་ཅིག་ལ་ཡང་ཨ་ནི་བཞུགས་གཅིག་མ་བཞུགས་བྱས་ཨ་ནི་ཞེ་དྲག་ཕར་ཚུར་ཞེ་དྲག་ཕེབས་མ་ཐུབ་པ་རེད། དེ་ནས་དེའི་རྒྱུ་མཚན་གྱིས་གཅིག་བྱས་ན་དེའི་རྒྱུ་མཚན་གྱི་དབང་གིས་ཨ་ནི་ད་མྱ་ངན་མེད་ལ་སོགས་པ་དེ་ཚོ་ལ་འབྲེལ་བ་ཞེ་དྲག་མ་བྱུང་བ་དེ་འདྲས་ཡིན་སྲིད་པ་རེད། ད་ལྟ་དྷི་ཏི་ཀ་སྐུ་གཤེགས་ཡག་གི་དུས་ཚོད་དེ་མྱ་ངན་མེད་ཀྱི་དུས་མཇུག་ཕལ་ཆེར་སྟོན་པ་མྱ་ངན་ལས་འདས་ནས་ལོ་240་ཡས་མས་འདྲ་པོ་ཅིག་དེ་འདྲས་ཅིག་ཡིན་དགོས་མེད་འགྲོ་བསམ་པ་འདྲ་པོ་ཅིག་དེ་འདྲས་ཅིག་བཤད་ཀྱི་འདུག་ད་ཡིན་ན་ཡང་ད་ལྟ་ང་ཚོས་ཅིག་དོ་སྣང་བྱེད་དགོས་ཡ་ཅིག་ཡོད་རེད། དོ་སྣང་བྱེད་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་མྱ་ངན་མེད་ཀྱི་རྟོགས་བརྗོད་རེད། ད་ནང་བཞིན་གྱི་བྱེ་བྲག་ཏུ་བཤད་པ་ཆེན་པོ་འགྱུར་རྙིང་པ་རེད། འགྱུར་གསར་པ་རེད། ད་ནང་བཞིན་གྱི་ད་ལྟ་ཁ་སང་ཞུ་བསྡད་ཡག་གི་གཏད་རབས་ཀྱི་རྣམ་ཐར་རེད། དེ་ཚོ་དེ་ལ་སོགས་པའི་ད་ཡིག་ཆ་མང་པོའི་ནང་ལོགས་ལ་ཡང་ག་རེ་གསལ་ཡོད་རེད་ཟེར་ན། ད་ལྟ་ཉེར་སྦས་ཞལ་བཞུགས་པའི་སྐབས་ལ་ཡང་། ཉེར་སྦས་ཞལ་བཞུགས་པའི་སྐབས་ལ་ཡང་སངས་རྒྱས་ཀྱི་གསུང་རབ་མང་པོ་བོར་བརླག་ཕྱིན་པ་རེད་ཟེར་ཡག་འདྲ་པོ་དང་། དགེ་འདུན་གྱི་སྡེ་ཡང་དུམ་བུ་འཐོར་ཡག་གི་འགོ་བཙུགས་པ་རེད་ཟེར་ཡག་ཅིག་གི་སྐད་ཆ་ཅིག་ད་ཡིག་ཆ་དེ་ཚོའི་ནང་ན་ཡོང་བསྡད་ཡོད་རེད། དེ་ལ་བལྟས་པ་ཡིན་ན། ཨ་ནི་དེའི་སྐབས་ཀྱི་གཏད་རབས་དེ་ཚོ་ཨ་ནི་གཏད་རབས་སྔ་མ་ཚོ་ནང་བཞིན་ཅིག་གི་ཅིག་མཚན་མཐོང་ཞེ་དྲག་མེད་པ། ནུས་པ་ཞེ་དྲག་མེད་པ་འདྲ་ཅིག་དེ་འདྲ་ཅིག་ཆགས་པ་མེད་འགྲོ་བསམ་བསམ་བྱས། ཉེར་སྦས་ཀྱི་ད་སྐུ་ཚེའི་སྨད་འདྲ་པོ། ཉེར་སྦས་ཀྱི་སྐབས་ནས་བཟུང་སྟེ་ག་ལེ་ག་ལེ་ཅིག་གཏད་རབས་དེ་ཚོ་སྔོན་མ་ནང་བཞིན་གྱི་ཅིག་མཚན་མཐོང་ཞེ་དྲག་མེད་པ་ཅིག་རེད་བ། མདོར་ན་ཅིག་བསྟན་པའི་གཏད་རབས་མེད་པ་ཆགས་ཡ་དེ། གཙོ་བོ་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་ནང་ཕན་ཚུན་ཅིག་ལྟ་སྤྱོད་མ་མཐུན་པ་བྱས། ལྟ་སྤྱོད་མི་མཐུན་པའི་དབང་གིས་ཨ་ནི་རྩ་བའི་སྡེ་པ་སོ་སོར་གྱེས་ནས་ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དེ་གཅིག་གྱུར་མེད་པ་ཆགས། གཅིག་གྱུར་མེད་པ་ཆགས་ནས་ཨ་ནི་རང་རང་སོ་སོའི་ཅིག་སྡེ་པ་ཕན་ཚུན་གཅིག་གིས་གཅིག་ལ་ཡང་ཆགས་སྡང་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་མཁས་པ་དང་བཙུན་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་ད་རང་རང་སོ་སོའི་གི་སྡེ་པའི་གི་ཨ་ནི་ཕྱོགས་ཞེན་བྱས་ནས་གོང་དུ་བཀུར་བ་མ་གཏོགས་པའི་བསྟན་པ་ཡོངས་རྫོགས་ཀྱི་བདག་པོ་ཅིག་ལ་ཡང་གྱུར་ཐབས་མེད་པ་འདྲ་པོ་ཅིག་རེད་བ། ཚང་མས་གི་ཁས་ལེན་བྱེད་ཡག་གི་དེ་འདྲའི་གི་བསྟན་པའི་བདག་པོ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་ཡག་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ག་ལེ་ག་ལེ་ཆགས་སོང་ཡོད་པ་འདྲ། དེ་རིང་དེ་ཆགས་འགོ་འདྲ་པོ་དེ་ཕལ་ཆེར་ད་ལྟ་གོང་དུ་ཞུས་པའི་ཡིག་ཆ་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་ཉེར་སྦས་ཀྱི་སྐབས་ནས་ག་ལེ་ག་ལེ་དེ་འདྲའི་འདྲ་པོ་ཅིག་ག་རེ་ཞུ་རེད་ད་ཅིག་ནང་ཁུལ་མཐུན་པོ་མེད་པར་ཆགས་འགོ་འདྲ་པོ་ཅིག་བཙུགས་པ་ཅིག་གི་གནས་ཚུལ་ཅིག་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་དེ་ཡང་གནད་འགག་ཅིག་འདུག་བསམ་དྲན་སོང་། མདོར་ན་ད་གོང་དུ་ཞུས་པའི་གི་གཏད་རབས་ལྔ་ཞིག་འདུག་ཨ། གཏད་རབས་ལྔ་དེ་ཨ་ནི་ད་ལྟ་ཁ་སང་བཤད་བསྡད་ཡག་གི་གཏད་རབས་ཀྱི་རྣམ་ཐར་ཟེར་ཡག་དེ་གི་རྩ་བའི་སྒྲོམ་གཞི་རུ་ཆགས་བསྡད་ཡོད་རེད། ཁོ་རང་ཁ་སང་ཞུས་པའི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེ་དང་པོ་གཏད་རབས་ལྔ་ཡོད་པ་གཞི་བཞག་བྱས། འདིའི་སྒང་ལ་ཡང་སྣོན་པ་བརྒྱབ་བཞག་རྒྱུ་རེད་འདུག་བ། དེ་ནི་གཏད་རབས་ལྔ་པོ་དེ་ཀྱི་རྨང་གཞི་འདྲ་པོ་དེ་རྨང་རྡོ་འདྲ་པོ་དེ་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་གཏད་རབས་ལྔ་པོ་དེ་བཤད་ཡོང་དུས་ཙང་ནས་ད་བཤད་ཡག་གི་ཡིག་ཆ་གཙོ་བོ་དེ་དེ་རེད་བ། མྱ་ངན་མེད་ཀྱི་རྟོགས་བརྗོད་དང་མྱ་ངན་མེད་ཀྱི་མདོ་ཟེར། མྱ་ངན་མེད་ཀྱི་མདོ་དང་རྟོགས་བརྗོད་གཉིས་ཀ་དེ་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་དུས་སྐབས་དང་སྦྱར་ནས་བཤད་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གཏད་རབས་ཀྱི་བརྒྱུད་པ་དེ། གཏད་རབས་ཀྱི་བརྒྱུད་པ་དང་ཨ་ནི་དཔེ་རླབས་ཆེ་བའི་ཆོས་ཀྱི་རྒྱལ་པོ་དེ་ཚོའི་བར་དུ་ལ་ཡང་ད་འབྲེལ་བ་ཡོད་པ་འདྲ་བཤད་ཡོང་དུས་ཙང་ནས་རང་བཞིན་གྱི་གཏད་རབས་དེ་ཚོ་ཅིག་གཏད་རབས་དེ་ཚོའི་གི་ཅིག་ག་རེ་ཞུ་དགོས་རེད། ད་མཚན་མཐོང་རེད། ཨ་ནི་ལོ་རྒྱུས་ཀྱི་ག་རེ་ཞུ་འགྱུར་ཁུག་རེད། དེ་ཚོ་དཔེ་ཆེ་རུ་འགྲོ་ཡ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་གཏད་རབས་ཀྱི་བརྒྱུད་པ། ད་རེས་མྱ་ངན་མེད་ཀྱི་མདོ་ལ་སོགས་པ་ནས་གཏད་རབས་ཀྱི་བརྒྱུད་པ་བཤད་སྟངས་དེ་ལ་ཡང་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཐམས་ཅད་ཡོན་གནས་ཀྱི་ཤུགས་རྐྱེན་ཡོད་པའི་གི་ད་རྣམ་པ་གསལ་པོ་ཡོད་རེད། གང་ཡིན་ཟེར་ན། ཉེར་སྦས་ཀྱི་ཆོས་སྤེལ་ས་དེ་མ་ཐུ་རའམ་བཅོམ་བརླག་ས་ཁུལ་ཆགས་བསྡད་ཡོད་རེད། བཅོམ་བརླག་ས་ཁུལ་དེ་ནི་ཕྱིས་སུ་ཐམས་ཅད་ཡོན་གནས་ཀྱི་གནས་ས་གཙོ་བོ་ཅིག་ཆགས་པ་རེད། ད་ག་ནང་བཞིན་གྱི་ད་ལྟ་མྱ་ངན་མེད་ཀྱི་རྟོགས་བརྗོད་དང་མདོ་གི་ནང་ནས་གསུངས་བཞག་པའི་གི་གཏད་རབས་ལྔ་པོ་དེ་དང་། ད་ལྟ་ལྷོ་རྒྱུད་ནང་བསྟན་གྱི་འདུལ་བའི་སྡོམ་རྒྱུན་ལྔ་ཅིག་གསུངས་འདུག་བ། འདུལ་བའི་སྡོམ་རྒྱུན་ལྔ་གསུངས་འདུག་བ། དེ་གཉིས་ག་རེ་ཞུ་རེད། ད་ཅིག་ག་རེ་ཞུ་ལྗིད་ཁོག་ཆེ་ཆུང་གཅིག་པའི་བཟོ་ཅིག་གང་ལྟར་དེ། བྱང་རྒྱུད་ནང་བསྟན་གྱི་གཏད་རབས་ལྔ་ཟེར་ཡ་དེ་དང་། ཨ་ནི་པཱ་ལིའི་གི་འདུལ་བའི་ནང་ནས་འདུལ་བའི་སྡོམ་རྒྱུན་ལྔ་ཟེར་ཡ་དེ་དཔེ་ག་རེ་ཞུ་གོ་གནས་འདྲ་མ་སོང་གཅིག་པའི་བཟོ་ཅིག་ལྗིད་ཁོག་ཆེ་ཆུང་གཅིག་པའི་བཟོ་ཅིག་ཡོང་བསྡད་ཡོད་རེད། ད་ཡིན་ན་ཡང་མི་མཐུན་ས་དེ་གཙོ་བོ་ག་རེ་ཡོང་བསྡད་ཡོད་ཟེར་ན། བྱང་རྒྱུད་ནང་བསྟན་འམ་ཐམས་ཅད་ཡོད་ན་དང་ཐམས་ཅད་ཡོན་གནས་གསུང་རྒྱུན་དང་། ལྷོ་རྒྱུད་ནང་བསྟན་འམ་རྣམ་པར་ཕྱེ་སྟེ་སྨྲ་བའི་གསུང་རྒྱུན་གཉིས་ཀྱི་ནང་ལོགས་ལ་ཆོས་རྒྱལ་མྱ་ངན་མེད་ཀྱི་དབུ་བླ་སུ་རེད་ཟེར་ཡ་དེ་མཐུན་གྱི་ཡོད་མ་རེད། བྱང་རྒྱུད་ནང་བསྟན་གྱིས་གསུངས་པ་ཡིན་ན་ཆོས་རྒྱལ་མྱ་ངན་མེད་ཀྱི་དབུ་བླ་དེ་ཉེར་སྦས་རེད་གསུང་གི་ཡོད་རེད། ལྷོ་རྒྱུད་ནང་བསྟན་གྱིས་གསུངས་པ་ཡིན་ན་ཆོས་རྒྱལ་མྱ་ངན་མེད་ཀྱི་དབུ་བླ་དེ་མོའུ་འགལ་གྱི་བུ་དཀར་རྒྱལ་རེད་གསུང་གི་ཡོད་རེད། ཡིན་ན་ད་དེ་ཚོའི་སྐོར་ཞིབ་ཕྲ་དེ་ལྷོ་རྒྱུད་ནང་བསྟན་གྱི་གསུང་སྲོལ་བཤད་པའི་སྐབས་ལ་ཡང་ཁོ་ཐོན་གྱི་ཡོད་པ་ཡིན་དུས་ད་ལྟ་མང་པོ་ཞིག་ཞུ་མི་དགོས་བྱས། ལགས་སོ། ད་དེ་ནས་གཤམ་ལ་ཡང་། གཤམ་ལ་ཞུ་ཡ་དེ་ད་འདི་རེད། གསུམ་པ། འདུལ་བའི་སྡེ་སྣོད་གཞན་དང་ལོ་རྒྱུས་ཡིག་ཆ་ཁག་གི་གསུང་ཚུལ་དང་ཁྱད་པར་ཅི་ཡོད་པ་ཟེར་ཡ་དེ་རེད། ལོ་རྒྱུས་ཡིག་ཆ་གཞན་གྱི་གསུང་ཚུལ་ཟེར་ཡ་དེ། ད་དེ་ད་གིན་གོང་དུ་བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་དང་པོ་གཏད་རབས་ཀྱི་རྣམ་ཐར་ཟེར་ཡ་ཅིག་ཡོད་རེད། ད་དེ་ནས་མྱ་ངན་མེད་ཀྱི་མདོ་དང་མྱ་ངན་མེད་ཀྱི་རྟོགས་བརྗོད་ཟེར་ཡ་དེའི་ནང་ལོགས་ནས་གསུངས་བཞག་པའི་གི་གཏད་རབས་ལྔ་ཅིག་འདུག་ཨ། གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེ་ནི་གཏད་རབས་24་གསུངས་སོང་ཨ། མྱ་ངན་མེད་ཀྱི་མདོ་དང་རྟོགས་བརྗོད་ཀྱི་ནང་ལོགས་ལ་ཡང་གཏད་རབས་ལྔ་གསུངས་སོང་ཨ། ད་དེ་མ་ཡིན་པའི་གི་བྱང་རྒྱུད་ནང་བསྟན་གྱི་ཅིག་འདུལ་བའི་སྡེ་སྣོད་རེད། ལོ་རྒྱུས་ཡིག་ཆ་གཞན་དག་གི་ནང་ལོགས་ལ་ཡང་གཏད་རབས་ཀྱི་སྐོར་ལ་ཡང་གསུང་སྟངས་མི་འདྲ་བ་ག་རེ་ཡོད་རེད་ཟེར་དེའི་སྐོར་བཤད་པའི་དུས་སུ་བབ་པ་ཡིན་པ་རེད། དེ་བཤད་པར་བྱ་བ་ལ་དང་པོ་དེ་དགེ་འདུན་ཕལ་ཆེན་སྡེ་པའི་གི་བརྒྱུད་པའི་རིམ་པ་ཅིག་དང་པོ་དེ་ལ་དགེ་འདུན་ཕལ་ཆེན་སྡེ་པའི་གི་བརྒྱུད་པའི་རིམ་པ་ཅིག་ཞུ་ཡ་བྱས། གཉིས་པ་དེ་བསམ་གཏན་པའི་འཕགས་ཡུལ་གྱི་བརྒྱུད་པ་28་ཟེར་ཡ་དེ་ཞུ་ཡ་བྱས། གསུམ་པ་དེ་ནི་བྱང་རྒྱུད་ནང་བསྟན་གྱི་གསུང་ཚུལ་གྱི་མཇུག་སྡོམ་རྒྱག་ཡ་རེད། འདུག་ཟིན་པ་རེད། ད་དང་པོ་དེ་ལ་དགེ་འདུན་ཕལ་ཆེན་སྡེ་པའི་བརྒྱུད་པའི་རིམ་པ་དེ་ཞུ་དགོས་རེད་པ། ད་ལྟ་བྱང་རྒྱུད་ནང་བསྟན་གྱི་འདུལ་བའི་སྡེ་སྣོད་དང་ལོ་རྒྱུས་ཡིག་ཆ་གཞན་ཁག་གི་ནང་ལོགས་ལ་ཡང་གཏད་རབས་ཀྱི་སྐོར་ལ་ཡང་ཏོག་ཙམ་གསུང་སྟངས་མི་འདྲ་ཏོག་ཙམ་ཡོང་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དགེ་འདུན་ཕལ་ཆེན་སྡེ་པའི་འདུལ་བ་ཟེར། དེའི་ནང་ལོགས་ལ་ཡང་སྤྱིར་བཏང་དགེ་འདུན་ཕལ་ཆེན་སྡེ་པའི་འདུལ་བ་ཟེར་ཁོ་རང་ནང་ལོགས་ལ་ཡང་གཏད་རབས་ཀྱི་སྐོར་དེ་འདྲའི་གསལ་པོ་གསུངས་ཡོད་ས་མ་རེད། ཡིན་ན་ཡང་དེའི་ནང་ལོགས་ལ་ཡང་བཀའ་བསྡུ་གཉིས་པ་བྱེད་པའི་སྐབས་ལ་ཡང་དགྲ་བཅོམ་པ་གི་མཚན་ཐོ་བཀོད་པའི་སྐབས་ལ་དགྲ་བཅོམ་པ་ད་ གལ་ཆེ་བ་བརྒྱད་ཡོད་རེད་ཟེར་ཞོར་བ། གལ་ཆེ་བ་བརྒྱད། སྤྱིར་བཏང་ད་དགྲ་བཅོམ་པ་700ཡོད་པའི་སྐད་ཆ་རེད་བ། ཡིན་ན་ད་དེ་ནང་གལ་ཆེ་བ་བརྒྱད་ཡོད་རེད། ད་དགྲ་བཅོམ་པ་གལ་ཆེ་བ་དེ་ཚོ་མཚན་ཐོ་བཀོད་པའི་སྐབས་ལ་ཡ་སྤྲོ་རྒྱུད་ནང་བསྟན་དང་ཐམས་ཅད་ཡོན་གནས་དེ། ཐམས་ཅད་ཡོན་གནས་ཡིག་ཆ་དེ་ཚོ་དང་མི་འདྲ། ད་ལྟ་ཕར་ཕྱིན་སྡེ་པའི་འདུལ་བ་ནང་ལོགས་ལ་མཚན་ཐོ་བཀོད་སྟངས་སྡེ་པ་གཞན་དག་དང་རྩ་ནས་མ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཕར་ཕྱིན་སྡེ་པ་ལ་ཡང་སོ་སོ་རང་ཉིད་ལ་ཡང་ཅིག་ལོ་རྒྱུས་ཀྱི་ལྟ་ཚུལ་ཐུན་མོང་མ་ཡིན་པ་ཡོད་པ། དེ་འདྲ་ཅིག་མཚོན་ཐུབ་ཡོད་རེད། དམིགས་བསལ་ཕར་ཕྱིན་སྡེ་པའི་གི་ཡིག་ཆར་གཏོགས་པའི་གི་ད་ལྟ་ཤཱ་རིའི་བུས་ཞུས་པའི་མདོ་ནང་ལོགས་ལ། ད་གཏད་རབས་ཀྱི་སྐོར་ཅིག་ཡོང་བསྡད་འདུག་བ། དེ་གང་ཡིན་ཟེར་ན། འདི་གསུངས་འདུག་ང་མྱ་ངན་ལས་འདས་པའི་འོག་ཏུ། ཤཱ་རིའི་བུས་ཞུས་འདུག་ང་མྱ་ངན་ལས་འདས་པའི་འོད་སྲུང་ཆེན་པོ་ལ་སོགས་པས་ཐུན་མོང་དུ་རྣམ་པར་དབྱེ་བ་བྱེད་ཅིང་། ང་དང་ཁྱད་པར་མེད་པར་དགེ་སློང་དང་དགེ་སློང་མ་རྣམས་ཀྱིས་སྟན་ཆེན་པོ་བྱའོ། འོད་སྲུང་གིས་ཀུན་དགའ་བོ་ལ་གཏད། ཀུན་དགའ་བོས་ཉི་མ་གུང་པ་ལ་གཏད། ཉི་མ་གུང་པས་ཤ་ནའི་གོས་ཅན་ལ་གཏད། ཤ་ནའི་གོས་ཅན་གྱིས་ཉེས་སྦས་ལ་གཏད་དོ། ཉེས་སྦས་ཀྱི་རྗེས་སུ་རྨ་རྒྱལ་ཆོས་རྒྱལ་མྱ་ངན་མེད་འབྱུང་ངོ་། འཇིག་རྟེན་དུ་མདོ་དང་འདུལ་བ་མངོན་པར་རྒྱས་པར་འགྱུར་རོ་ཞེས་དེ་འདྲ་གསུངས་འདུག་བ། ད་འདིའི་ནང་ལོགས་ལ་ཡང་གཏད་རབས་མར་གསུང་སྟངས་འདི་གཞན་དང་མི་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ཉི་མ་གུང་པ་ཟེར་ཡོད་རེད། ཉི་མ་གུང་པ་དེ། མི་འདྲ་བ་དེ་ཉི་མ་གུང་པ་དེ་ཀུན་དགའ་བོ་དང་ཤ་ནའི་གོས་ཅན་གཉིས་ཀྱི་བར་དུ་ལ་ཡང་བཅུག་གནང་འདུག་བ། ཀུན་དགའ་བོ་དེ་བྱས་གཏད་རབས་དང་པོ་དེ་འོད་སྲུང་གིས་ཀུན་དགའ་བོར་སྤྲད་པ་རེད། ཀུན་དགའ་བོས་ཤ་ནའི་གོས་ཅན་ག་ས་ཉི་མ་གུང་པ་ལ་སྤྲད། ཉི་མ་གུང་པས་ཨ་ནི་ག་རེ་དེ་ཤ་ནའི་གོས་ཅན་ལ་སྤྲད་པ་རེད་ཟེར་ཅིག་འོ་ད་དེ་མི་འདྲ་ད་ཁྱད་པར་ཆེ་ཤོས་དེ་ཡོང་དེ་ཡོད་རེད། དེའི་གསུང་སྟངས་དེ་དང་གོང་གི་གཏད་རབས་ཀྱི་རྣམ་ཐར་ནང་ལོགས་ལ་ཡང་ཉི་མ་གུང་པ། གཏད་རབས་ཀྱི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། གཏད་རབས་ཀྱི་རྣམ་ཐར་ནང་ལོགས་ལ་ཡང་ནི་ཉི་མ་གུང་པས་ཀྱི་ཀུན་དགའ་བོའི་གི་ཨེམ་པའི་ཅིག་བཀའ་གནང་བ་ནང་བཞིན་བསྒྲུབས་བྱས་ནས་ཁ་ཆེའི་ཡུལ་ལ་བསྟན་པ་སྤེལ་བར་ཕེབས་པ་རེད། དེ་ནི་ཁོ་རང་ད་ཡན་ལག་གི་བརྒྱུད་པ་ཅིག་གི་ཡན་ལག་གི་བརྒྱུད་པ་གཞན་ཅིག་ཡོད་རེད་མ་གཏོགས་ཅིག་གཏད་རབས་མ་རེད་གསུང་ཡ་ཅིག་ཡོད་རེད་བ། དེ་དང་། མྱ་ངན་མེད་ཀྱི་རྟོགས་བརྗོད་ཀྱི་ནང་ལོགས་ལ་ཡང་ཨ་ནི་ཉི་མ་གུང་པ་ལ་བསྟན་པ་གཏད་པ་རེད་ཟེར་སྐད་ཆའི་ཟུར་ཅིག་ཡོང་གི་ཡོད་རེད་བ། ཡིན་ན་ཡང་གཞུང་དཀྱུས་ལ་ཡང་ཨ་ནི་ཉི་མ་གུང་པ་དེ་གཏད་རབས་ཀྱི་ནང་ལོགས་ལ་ཕལ་ཆེར་བགྲངས་མེད་པའི་བཟོ་ཞིག་ཡིན་ན་ཡང་ཉི་མ་གུང་པའི་ཐད་ལ་ཡང་ཉི་མ་གུང་པ་དེ་ཀུན་དགའ་བོས་ད་ཉི་མ་གུང་པ་དེ་ཁ་ཆེ་ཡུལ་ལ་བཏང་བ་རེད་གསུང་བ་དེའི་ཐད་ལ་ཡང་། དེའི་ཐད་ལ་ཡང་གོང་འོག་ཁ་ཤས་ཤིག་ལ་ཡང་ཕལ་ཆེར་ཅིག་ཉི་མ་གུང་པ་ལ་ཀུན་དགའ་བོས་བསྟན་པ་གཏད་པའི་སྐད་ཆ་ཞིག་ཡོད་རེད། དེ་ཡིན་ན་ཡང་དེ་བསྟན་པ་གཏད་པ་དེ་ཁོ་གང་ལྟར་གཙོ་བོ་ག་རེ་ཞུ་ཅིག་ཁ་ཆེ་ཡུལ་ལ་བསྟན་པ་སྤེལ་ག་སོང་ཟེར་བ་དེ་འདྲ་ཅིག་བཀའ་གནང་བ་ཙམ་མ་གཏོགས་པའི་གི་ཡང་ཁོ་གཏད་རབས་རང་གི་ནང་ལོགས་ལ་བཞག་མེད་པའི་བཟོ་ཞིག་དེ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཡང་དེ་ཚོ་དང་འདྲ་བོ་འདྲ་བོ་ཞིག་ཡོང་བསྡད་ཀྱི་ཡོད་བཟོ་ཞིག་དེ་འདྲ་ཞིག་འདུག་ལགས་སོ། ད་དེ་དེ་རེད། དགེ་འདུན་ཕར་ཕྱིན་སྡེ་པའི་གསུང་རྒྱུན་ནི་དེ་རེད། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། བྱང་རྒྱུད་ནང་བསྟན་གྱི་གཏད་རབས་ཀྱི་གསུང་སྲོལ་གཞན་དག་དེ་ག་རེ་ཟེར་ན། ད་ལྟ་བསམ་གཏན་པ་ཟེར་ཡོད་རེད། ད་དེང་སང་ཛེན་ལབ་དགོས་རེད་པ། ཛེན། ང་ཚོས་བོད་པས་སྔོན་མ་དེ་ཟེར་བ་རེད། རྒྱ་ནག་ཧྭ་ཤང་གི་བྱས་བྱས་ཅིག་སྡུག་པོ་བརྩི་བསྡད་ཡ་རེད་བྱོར་བ། ད་དེ་རེད། རྒྱ་ནག་ཧྭ་ཤང་ཟེར་ལབ་བསྡད་ཡ་དེ་དོན་དུ་བསམ་གཏན་པ་རེད། བསམ་གཏན་པའམ་ཛེན་དེ་ཆགས་བསྡད་ཡོད་རེད། ཛེན་ནམ་བསམ་གཏན་པའི་བརྒྱུད་པ་བགྲངས་པའི་སྐབས་ལ་ཡ་ཁོ་རང་ཚོ་ལ་ཡ་འཕགས་ཡུལ་གྱི་བརྒྱུད་པ་28ཟེར་ཡ་ཅིག་བགྲང་ཡ་ཡོད་རེད། རྒྱ་གར་འཕགས་པའི་ཡུལ་གྱི། ད་སངས་རྒྱས་ནས་མར་བརྩིས་ནས་ཨ་ནི་བོ་དྷི་དྷརྨ་བར་དུ་ལ་ཡ་བརྒྱུད་པ་28བགྲང་ཡ་ཡོད། བོ་དྷི་དྷརྨ་གིས་ཨ་ནི་དེ་ག་ས་བསམ་གཏན་གྱི་ཆོས་དེ་རྒྱ་ནག་ལ་ཡང་བསྣམས་བྱས་ཨ་ནི་རྒྱ་ནག་ལ་བསྟན་པ་སྤེལ་གནང་རེད་པ། བྱས་ཙང་བོ་དྷི་དྷརྨ་བར་དུ་ལ་ཡང་ཨ་ནི་བརྒྱུད་པ་28ཅིག་བགྲངས་གནང་འདུག་བ། དེ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་འཕགས་ཡུལ་གྱི་བརྒྱུད་པ་28གསུངས་འདུག་བ། ད་དེའི་གི་གསུང་སྟངས་དེ་ཨ་ནི་དཔེ་གསར་བརྗེའི་རང་བཞིན་ལྡན་པའི་གསུང་སྟངས་རུ་ཅིག་གཞན་དག་སུ་གཅིག་དང་མ་འདྲ་རུ་ཅིག་ཆགས་བསྡད་ཡོད་རེད། ད་དེ་འབྱུང་ཁུངས་འདྲ་པོ་དེ་རྒྱ་ནག་གི་བསམ་གཏན་པའི་གྲུབ་མཐའི་ནང་ནས་བྱུང་བསྡད་པ་ཆགས་བསྡད་ཡོད་རེད། ད་བསམ་གཏན་པའི་གསུང་ཡག་གི་བརྒྱུད་པ་28ཟེར་ཡག་དེ་གཙོ་བོ་ད་གོང་དུ་ཁ་སང་ཞུས་པའི་གི་གཏད་རབས་ཀྱི་རྣམ་ཐར་ཟེར་ཡག་ཡོད་རེད་བ། གཏད་རབས་ཀྱི་རྣམ་ཐར་ཟེར་ཡག་གི་སྒྲོམ་གཞི་རུ་དེ་མུ་མཐུད་ནས་པའི་སྐོར་ག་ཤོད་ཡིན། སྒྲོམ་གཞི་དེ་རྩ་འཛིན་བྱས་པའི་ཐོག་ནས་ཨ་ནི་དེ་ལ་ཡང་ཨ་ནི་བསྒྱུར་བཅོས་བཏང་གནང་བ་དང་། ཨ་ནི་དེ་ལ་ཡང་པའི་ མང་རུ་བཏང་ཅིག་རྒྱ་སྐྱེད་བཏང་གནང་བ་འདྲ་ཞིག་འདི་ཆགས་བསྡད་ཡོད་རེད། ད་རྒྱ་སྐྱེད་ག་རེ་བཏང་ཡོད་རེད་ཟེར་ན། ད་དང་པོ་དེ་ངས་དོན་ཚན་དང་པོ་དེ་བརྒྱུད་པ་རིང་དུ་བཏང་བ་དེ་རེད། བརྒྱུད་པ་རིང་དུ་བཏང་བ་དེ། ག་རེ་ཟེར་ན་བསམ་གཏན་པའི་གི་འཕགས་ཡུལ་གྱི་བརྒྱུད་པ་འདྲེན་པའི་སྐབས་ལ་ཡང་། ད་གཏད་རབས་ཀྱི་རྣམ་ཐར་ནས་གསུངས་པའི་གི་བརྒྱུད་པ་20་ཡོད་པ་རེད། དེའི་སྒང་ལ་ཨ་ནི་ཁ་ཤས་ཤིག་ཐོས་པ་སྐྱོན་བྱས་ནས་བརྒྱུད་པ་28་བཟོས་བཞག་དེ་ཡང་ཨ་ནི་འོད་སྲུང་ནས་དགེ་སློང་སེང་གེའི་བར་གྱི་བརྒྱུད་པ་དེ་ཚོ་གཞི་རྩ་ལ་བཞག་པའི་ཐོག་ནས་ཨ་ནི་བརྒྱུད་པ་ཕྱི་མ་ཁ་ཤས་ཤིག་སྣོན་པའི་སྐྱོན་ཡོད་རེད། དཔེར་ན། པུནྱ་མི་ཏྲ་ཟེར་ཡ་འདྲ་པོ་དང་པྲཛྙཱ་ཏཱ་ར་ཟེར་ཡ་འདྲ་པོ་བོ་དྷི་དྷརྨ་ཟེར་ཡ་འདྲ་པོ་ཁ་ཤས་ཤིག་ག་རེ་ཐོས་པ་སྐྱོན་གནང་ཡོད་རེད། དེ་ནས་ད་ནང་བཞིན་གྱི་ཡང་དམིགས་བསལ་གྱི་ད་ལྟ་བསམ་གཏན་པའི་གསུང་ཡག་གི་གཏད་རབས་དེ་གི་ཁྱད་ཆོས་གཅིག་ག་རེ་ཟེར། རྩ་བའི་མི་སྣ་དེ་བརྗེ་པོ་བརྒྱབ་པ། ཟངས་དམར་བའི་རྩ་བའི་མི་སྣ་དེ་ནི་བསམ་གཏན་པའི་ཅིག་མཐར་ཐུག་མི་སྣ་གལ་ཆེ་ཤོས་ཡང་རླབས་ཆེ་ཤོས་རུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བརྒྱུད་པ་28་པ་དེ་བོ་དྷི་དྷརྨ་ཟེར་ཆགས་བསྡད་ཡོད་རེད་བ། བོ་དྷི་དྷརྨ་ཁོང་གིས་ནི་རྒྱ་ནག་གི་བསམ་གཏན་པའི་གྲུབ་མཐའ་དེ་བའི་གསར་གཏོད་གནང་བྱས་ནས། བརྒྱུད་པ་དེ་གི་བའི་ཆོས་ཀྱི་ལྟེ་གནས་དེ་རྒྱ་གར་ནས་རྒྱ་ནག་ལ་ཡར་སྤོས་པའི་བཟོ་འདྲ་བྱས་བྱས། ད་རྒྱ་ནག་དེ་བསམ་གཏན་པའི་ཆོས་ཀྱི་ལྟེ་གནས་འདྲ་པོ་ཆགས་ཡིན་པ་རེད་བ། དེ་ནི་ཡིན་དུས་ས་ནས་དེའི་གི་ཅིག་ཆ་ནས་ཅིག་རྩ་བའི་གི་མི་སྣ་གལ་ཆེ་ཤོས་ཅིག་དེ་ཨ་ནི་བོ་དྷི་དྷརྨ་ཁོ་རང་ཆགས་བསྡད་ཡོད་རེད། ད་ནང་བཞིན་དམིགས་ཡུལ་གྱི་ཆ་ནས་ཡིན་ན་ཡང་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་བསམ་གཏན་པའི་གི་གཏད་རབས་28་ཀྱི་གཏམ་རྒྱུད་དེ་ལོ་རྒྱུས་བཤད་པ་ཙམ་མ་ཡིན་པ། ཨ་ནི་བསམ་གཏན་པ་དེ་ནི་ག་རེ་ཞུ་དགོས་རེད། མན་ངག་གི་བརྒྱུད་པ་འདྲ་པོ་ཅིག་བརྩི་གནང་གི་ཡོད་རེད་པ། ཅིག་ང་རང་ཚོ་ནམ་རྒྱུན་ཅིག་ག་རེ་ཞུ་དགོས་རེད་ད། སངས་རྒྱས་ཀྱི་བསྟན་པ་པའི་གཞུང་མ་འདྲ་པོ་དེ། བརྒྱུད་པ་གཞུང་མ་འདྲ་པོ་དེ་མ་ཡིན་པ་བྱས། དེའི་ལོགས་སུ་ཨ་ནི་པའི་མན་ངག་གི་བརྒྱུད་པ། མན་ངག་ཟབ་པོ། ང་རང་ཚོ་སྙིང་པོའི་བརྒྱུད་པ། དོན་གྱི་བརྒྱུད་པ་ཟེར་བའི་མན་ངག་སྙིང་པོའི་བརྒྱུད་པ་འདྲ་པོ་ཅིག་ལོགས་སུ་བརྒྱུད་པ་ལོགས་སུ་ཡོད་པ་འདྲ་པོ་ཅིག་ཅིག་སྐལ་པ་དང་མི་ལྡན་པ་དེ་ཚོ་ལ་ཡང་བསྟན་གྱི་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་མན་ངག་གི་བརྒྱུད་པ་ལོགས་སུ་ཡོད་པ། དེ་འདྲ་ཅིག་གསུང་གི་ཡོད་རེད་པ། མན་ངག་གི་བརྒྱུད་པ་ལོགས་སུ་ཡོད་པ་དེ་ནི་ཡང་དག་པ་ཡིན་པར་སྒྲུབ་བྱེད་ལ་ཡང་ཨ་ནི་བརྒྱུད་པ་དེ་ཚོ་དྲངས་གནང་གི་ཡོད་རེད། ད་ནང་བཞིན་རང་གི་ཆོས་ཀྱི་འབྱུང་ཁུངས་དེ་པའི་ད་ཡང་སངས་རྒྱས་ལ་ཐུག་ཡོད་པ་ཅིག་དེ་འདྲས་ཀྱི་པའི་འབྱུང་ཁུངས་བཙུན་པོ་ཡིན་པར་སྒྲུབ་བྱེད་ལ་ཡོང་བསྡད་ཡོད་རེད། ད་དེ་འདྲས་གསུངས་ན་ཡང་དེ་ཡང་པའི་ཚིག་གི་བརྒྱུད་པ་ལ་བརྟེན་པ་མ་ཡིན་པ་དོན་གྱི་བརྒྱུད་པ་ལ་བརྟེན་པ་ཡིན་པ་ཅིག་དེ་འདྲས་སྒྲུབ་ཡག་གི་ཆེད་དུ་ཨ་ནི་དེ་བརྒྱུད་པ་28་དེ་དྲངས་གནང་ཡོད་རེད་གསུངས་རེད། དེ་ནས་ད་བརྒྱུད་པ་28་ཅིག་གཟིགས་གནང་ན། དེ་ཅིག་གཟིགས་གནང་བ་ཡིན་ན་དེ། གཏད་རབས་ཀྱི་རྣམ་ཐར་ཟེར་ཡག་དེ་ཁ་སང་ཞུས་ཟིན་པ་དེ་བྱས་རེད་བ། གཏད་རབས་ཀྱི་རྣམ་ཐར་ཟེར་ཡག་དཔེ་ཆ་ཞིག་ཡོད་རེད་ཞུས་ཡིན་པ། ད་དེ་ནས་དེའི་གི་ཟུར་དེ་ལ་ཡ། བསམ་གཏན་པའི་བརྒྱུད་པ་ཟེར་ཡག་ཞིག་འདུག་བ། འོ་ད་དེ་ཡོང་དུས། བྱས་ཙང་གཞི་རྩའི་ཆ་ནས་ཁོང་རྣམ་པ་གཉིས་གཅིག་པ་རེད་འདུག་བ། ད་ཡིན་ན་བསམ་གཏན་པའི་བརྒྱུད་པ་དེ་མང་ཆེ་ཁོ་ལེགས་སྦྱར་གྱི་སྐད་ཐོག་ལ་མར་བྲིས་བཞག་པ་ཞིག་རེད། གཏད་རབས་ཀྱི་རྣམ་ཐར་ཟེར་ཡག་དེ། ཁ་ཤས་བོད་སྐད་ནང་ཁ་ཤས་ལེགས་སྦྱར་སྐད་ཡོད་པ་དེ་བཤད། དེ་ནས་དཔེར་ན་འོད་སྲུང་ཆེན་པོ་དང་ཀུན་དགའ་བོ་དང་། ད་མ་དན་ཏི་ཀ་ཅིག་བརྩི་གནང་གི་འདུག་བ། བསམ་གཏན་པའི་བརྒྱུད་པ་ནང་ལས་ཐོས་པ་ཅིག་ག་རེ་བརྩི་གནང་གི་འདུག་ཟེར་ན། ད་ཉི་མ་གུང་པ་དེ་བརྒྱུད་པ་གཏད་རབས་གསུམ་པ་ཡིན་པ་གསུངས་འདུག་བ། ད་དེ་ནས་དེའི་རྗེས་ལ་ཡང་གཏད་རབས་དེའི་ཉི་མ་གུང་པའི་རྗེས་ལ་ཡང་ཨ་ནི་ཤ་ནའི་གོས་ཅན་ཡིན་པ་གཅིག་པ་རེད། ཉེར་སྦས་ད་གཅིག་པ་རེད། ཨུ་པ་གུཔྟ། དི་ཏི་ཀ་ཡིན་པ་གཅིག་པ་རེད། དེ་བར་དུ་གཏད་རབས་ལྔ་དེ་ཨ་ནི་ད་གིན་གོང་དུ་མྱ་ངན་མེད་ཀྱི་མདོ་ལ་སོགས་པ་ནས་གསུངས་པ་དེ་ཕལ་ཆེར་གཅིག་པུར་ཆགས་ཡོད་རེད། ད་དེ་ནས་མར་ཏོག་ཙམ་འགྲོ་གི་ཡོད་མ་རེད། བརྒྱུད་པ་དྲུག་པོ་ནས་མར་འགྲོ་གི་ཡོད་མ་རེད། བརྒྱུད་པ་དྲུག་ད་གཏད་རབས་ཀྱི་རྣམ་ཐར་གྱི་དབང་དུ་བྱས་པ་ཡིན་ན་བརྒྱུད་པ་ག་རེ་ཟེར། བརྒྱུད་པ་དྲུག་པོ་ཟེར་མ་ད་དེ་ནས་མར་མང་ཆེ་ཅིག་ཁ་ཤས་འགྲོ་གི་ཡོད་པའི་བཟོ་འདྲ་ཞིག་རེད་བ། ད་དེ་ནས་མར་ག་རེ་ཟེར། མྱ་ངན་མེད་ཀྱི་མདོ་དང་ཨ་ནི་མྱ་ངན་མེད་ཀྱི་རྟོགས་བརྗོད་ནང་ལོགས་ལ་བརྒྱུད་པ་ལྔ་མ་གཏོགས་ཡོད་མ་རེད་པ། གཏད་རབས་ལྔ་མ་གཏོགས་ཡོད་མ་རེད་པ། ད་དེ་ནས་མར་དེ་ཨ་ནི་གཏད་རབས་ཀྱི་རྣམ་ཐར་ནང་ལོགས་ལ་གཏད་རབས་24་ཞིག་ཡོང་བསྡད་ཡོད་རེད་པ། དེ་དང་ཨ་ནི་ད་ལྟ་བསམ་གཏན་པའི་28་ཟེར་ད་མང་ཆེ་གཅིག་པ་རེད་ཤག་ཏོག་ཙམ་ཏོག་ཙམ་མ་འདྲ་བ་ཅིག་མ་གཏོགས། མགོ་དེ་ཚོ་ཚང་མ་གཅིག་པ་རེད། ཕལ་ཆེར་24་བར་དུ་གཅིག་པ་རེ་བྱས་ཡོང་བསྡད་ཡོད་རེད། ད་དེ་ནས་མར་ཐོས་པ་རེ་ཁ་ཤས་ཤིག་ཡོང་བསྡད་ཡོད་རེད་པ། ད་ཐོས་པ་དེ་འདི་རེད། དེ་བསམ་གཏན་པའི་བརྒྱུད་པ་དེ་མར་གཟིགས་པ་ཡིན་ན་དེ། ཤ་ན་ཝ་ས་ཟེར། ཨུ་པ་གུཔྟ་ཟེར། ཡང་ཤུ་པ་མི་ཏྲ་ཟེར། སངྒ་རཀྵ་ཟེར། ད་དེ་ནས་མར་ཅིག་མང་པོ་ཞིག་འདུག་བ། བསམ་གཏན་པའི་བརྒྱུད་པ་འདྲ་དུས་ས་ནས། ཨ་ནི་དྷརྨ་ཏ་ཟེར། ད་དེ་ནས་ཡོང་བསྡད་ཀྱི་འདུག་བ། དེ་ནས་ཡིན་དུས་མཐའ་མ་དེ་དྷརྨ་ཏ་རེད། སངྒ་རཀྵ་བྱས། ཨ་ནི་མཐའ་མ་དེ་བོ་དྷི་དྷརྨ་རེད་པ། བོ་དྷི་དྷརྨ་བསམ་གཏན་པའི་བརྒྱུད་པ། འཕགས་ཡུལ་གྱི་བསམ་གཏན་བརྒྱུད་པ་མཐའ་མ་དེ་བོ་དྷི་དྷརྨ་ཆགས་བསྡད་ཡོད་རེད་པ། ལགས་སོ། ད་དེ་འདྲ་ཞིག་རེད་ཤག་ད་དེ་མ་ཡིན་པའི་གི་བྱང་རྒྱུད་ནང་བསྟན་གྱི་འདུལ་བ་ཁག་གི་ནང་ལོགས་ལ་ཡང་། བྱང་རྒྱུད་ནང་བསྟན་ནང་ལོགས་ལ་ཡང་འདུལ་བ་མི་འདྲ། སྡེ་པ་མི་འདྲ་ལྔ་གི་འདུལ་བ་མི་འདྲ་ལྔ་ཡོད་རེད་པ། དེའི་ནང་ལོགས་ལ་ཡང་སྟོན་པའི་གཏད་རབས་ཀྱི་གསུང་སྲོལ་མི་འདྲ་བ་ཁ་ཤས་ཡོང་བསྡད་ཀྱི་འདུག་དེ་ཡིན་ན་ཡང་དོན་དུ་ཅིག་འདུལ་བ་ཁག་གི་ནང་ལ་གསུངས་བཞག་པའི་གི་སྟོན་པའི་གཏད་རབས་དེ་བསྟན་པ་གཏད་པའི་བརྒྱུད་པ་འདྲ་པོ་མ་ཡིན་པ། གཙོ་བོ་སྡོམ་རྒྱུན་ནམ་མཁན་པོའི་བརྒྱུད་པ་འདྲ་པོ་ཆགས་བསྡད་ཀྱི་འདུག་བསམ་བསམ་རེ་འདུག་དེ་རེད། དེའི་འགྲོ་སྟངས་དེ་ཨ་ནི་ལྷོ་རྒྱུད་ནང་བསྟན་གྱི་གསུང་སྲོལ་དང་མཐུན་པོ་ཡོད་པ་བྱས། ལྷོ་རྒྱུད་ནང་བསྟན་གྱི་ད་ལྟ་གསུང་ཡག་དེ་གཙོ་བོ་ཁོ་རང་ཚོ་འདུལ་བའི་གི་མཁན་བརྒྱུད་དེ་བགྲངས་གནང་གི་འདུག་མ་གཏོགས་གཏད་རབས་ཟེར་ཡག་གི་སྐད་ཆ་དེ་ཞེ་དྲག་མེད་པ་འདྲ་ཅིག་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་བྱང་རྒྱུད་ནང་བསྟན་གྱི་འདུལ་བ་ཁག་གི་ནང་ལོགས་ལ་གསུངས་བཞག་པའི་གི་འདུལ་བ་ད་ཁ་ཤས་ཅིག་ད་གཞི་ཐམས་ཅད་ཡོད་ན་དེ་ཏོག་ཙམ་འགྲིག་གི་ཡོད་མ་རེད་མ་གཏོགས། གཞན་ཚང་མ་ལོ་མང་ཆེ་དེ་ཅིག་སྡོམ་རྒྱུན་གྱི་བཟོ་འདྲ་གསུངས་འདུག་བ། སྡོམ་རྒྱུན་དང་མཁན་བརྒྱུད་རེད་གསུངས་བསྡད་འདུག་བ། བྱས་ཙང་ད་དེ་ལྷོ་རྒྱུད་ནང་བསྟན་གྱི་གསུང་སྲོལ་དང་མཐུན་ཆེ་བ་ཡོད་པ་ཡིན་དུས། རྗེས་ལ་ཡང་ལྷོ་རྒྱུད་ནང་བསྟན་གྱི་གསུང་སྲོལ་བཤད་པའི་སྐབས་ལ་ཡང་མཉམ་འཇོག་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་གྱི་འདུག་ལགས་སོ། ད་དེ་གི་ག་རེ་ཟེར། བྱང་རྒྱུད་ནང་བསྟན་གྱི་འདུལ་བ་དང་ཨ་ནི་ཅིག་ཡིག་ཆ་ཁག་གི་ནང་ལོགས་ལ་ཡང་གཏད་རབས་གསུང་སྟངས་དང་དེ་འདྲ་བཤད། ད་མཐའ་མ་དེ་ལ་ཡང་བྱང་རྒྱུད་ནང་བསྟན་གྱི་གསུང་སྲོལ་གྱི་མཇུག་སྡོམ་འདྲ་པོ་ཞིག་བརྒྱབ་པ་ཡིན་ན། ད་དང་པོ་དེ་གཏད་རབས་ཀྱི་རྣམ་ཐར་ཞུས་པ་རེད་པ། ཁ་སང་སྔོན་མ། གཏད་རབས་ཀྱི་རྣམ་ཐར་ཟེར་ཡག་དེ་གཏད་རབས་ཀྱི་སྐོར་རྒྱས་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རྒྱས་ཤོས་དེ་རྙིང་ཤོས་འདྲ་པོ་ཅིག་དང་ཨ་ནི་རྒྱས་ཤོས་འདྲ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་གཏད་རབས་ཀྱི་རྣམ་ཐར་ཟེར་ཡག་དེ་ཨ་ནི་ཅིག་ག་རེ་ཞུ། གསུང་རྒྱུན་གཅིག་གཅིག་པུ་མར་བྲིས་བཞག་པ་འདྲ་ཅིག་མ་ཡིན་པ། གསུང་རྒྱུན་མང་པོ་ཅིག་དེའི་ནང་ལོགས་ལ་ཡང་ཚུར་བསྡུས་བྱས། ཨ་ནི་དཀྱུས་གཅིག་ཏུ་ཕར་བསྒྲིགས་བཞག་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་གསུང་གི་འདུག་བ། སྡེ་པ་གཞན་དག་མང་པོ་ཅིག་གི་བརྒྱུད་པ་གོང་མ་མང་པོ་ཅིག་མཉམ་དུ་ཕར་བསྡུས་བྱས། ཨ་ནི་བརྒྱུད་པ་རིང་པོ་ཅིག་དང་བརྒྱུད་པ་ཆད་མ་མྱོང་པ་འདྲ་པོ་ཅིག་དེ་འདྲ་ཅིག་ད་ཡིན་པ་འདྲ་པོ་སྟོན་བྱེད་ལ་ཡང་ད་བཟོས་བཞག་པ་རེད་དེ་འདྲ་གསུངས་འདུག་བ། དེ་ནས་ད་དེའི་ནང་ལོགས་གཏད་རབས་ཀྱི་ནང་ལོགས་ནས་ཅིག་གལ་ཆེ་ཤོས་རེད། གཏད་རབས་ལྔ་པོ་དེ་རེད་འདུག་བ། གཏད་རབས་ལྔ་བཤད་བསྡད་ཡ་དེ། གཏད་རབས་ལྔ་བཤད་བསྡད་ཡ་དེ་ཅིག་གཏད་རབས་ཀྱི་རྨང་གཞི་རུ་རྨང་རྡོ་རུ་དེ་དེ་རེད། ད་དེའི་ནང་ལ་འོད་སྲུང་ཆེན་པོ་ཟེར་ཡ་དེ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ཕྱིར་ཁོང་དགེ་འདུན་གྱི་སྡེ་གི་སྲོག་ཤིང་འདྲ་པོ་དེ་ཁོང་ཆགས་བསྡད་ཡོད་རེད། ཁོང་གི་མཛད་རྗེས་ཆེ་ཤོས་དེ་ཨ་ནི་བཀའ་བསྡུ་དང་པོ་བྱེད་ཡ་དེ་མཛད་རྗེས་ཆེ་ཤོས་ཆགས་བསྡད་ཡོད་རེད། མདོ་དང་འདུལ་བའི་གི་སྡེ་སྣོད་གཅིག་གྱུར་བཟོས། དགེ་འདུན་གྱི་སྡེ་ལ་སྒྲིག་ཁྲིམས་ནན་པོ་བཟོས་བྱས་ནས། ད་གང་ལྟར་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ནང་པའི་གི་དབུ་ཁྲིད་རྩོད་མེད་འདྲ་པོ་གཅིག་ཁོང་ཆགས་བསྡད་ཡོད་རེད། ཨ་ནི་ཁོང་གི་དབུ་ཁྲིད་ཀྱི་ལས་འགན་དེ་ཀུན་དགའ་བོར་གནང་བ་རེད། ད་ཀུན་དགའ་བོ་ཟེར་ཡ་རེད་བཤད་མ་དགོས་པ་བྱས་ཚང་མས་མཁྱེན་གྱི་རེད། སངས་རྒྱས་ཀྱི་ཉེ་གནས། ལོ་མང་པོ་ལ་ཞབས་ཕྱི་ཞུས་པའི་ཉེ་གནས་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་གསུང་ཆོས་མང་ཤོས་དེ་ཁོང་གིས་གསན་ཡག་གི་གོ་སྐབས་ཐོབ་ཡོད་རེད། དེ་འདྲ་ཡིན་དུས་ད་འོད་སྲུང་ཆེན་པོ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ། ཀུན་དགའ་བོ་གིས་ལོ་བཅུ་ཕྲག་མང་པོའི་རིང་ལ་ཡ་དགེ་འདུན་གྱི་སྡེ་དབུ་ཁྲིད་གནང་བྱས་ནས། ཨ་ནི། ཁོ་ལ་མཛད་པ་འཕྲིན་ལས་རྒྱས་པོ་ཞེ་དྲག་བྱུང་བ་རེད། ཁོང་གི་སྐུ་ཚེའི་སྨད་ལ་ཡང་བསྟན་པ་དེ་ཤ་ནའི་གོས་ཅན་ལ་གཏད། དེ་དང་དུས་མཉམ་པ་ལ་ཡང་ཨ་ནི་ཁོང་གི་སློབ་མ་ཉི་མ་གུང་པ་ལ་ཡང་ད་རྒྱ་གར་ནུབ་བྱང་ཕྱོགས་ལ་ཡང་ནུབ་བྱང་ཕྱོགས་ད་ཁ་ཆེའི་ཡུལ་ལ་ཡང་ཆོས་སྤེལ་ག་བཏང་བ་རེད་ཟེར་དེ་འདྲ་ཅིག་གསུང་རྒྱུན་ཅིག་ཡོང་བསྡད་ཡོད་རེད་པ། དེ་ནས་ཤ་ནའི་གོས་ཅན་གྱི་བསྟན་པ་གཏད་ས་དེ་ཉེར་སྦས་ཆགས་བསྡད་ཡོད་རེད་པ། ཁོང་རྣམ་པ་གཉིས་བླ་སློབ་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་བྱང་རྒྱུད་ནང་བསྟན་གྱི་ཡིག་ཆ་རྒྱལ་པོ་མྱ་ངན་མེད་ཀྱི་རྟོགས་བརྗོད་ལ་སོགས་པ་གཞི་བཞག་བྱས་པ་ཡིན་ན། ཉེར་སྦས་དེ་རྒྱལ་པོ་ཨ་ཤོ་ཀའི་དབུ་བླ་ཡིན་པ་ཅིག་གསུངས་བསྡད་འདུག་བ། ད་དབུ་བླ་ཆགས་སྟངས་དེ་ཡང་ཁོང་གིས་ཅིག་ཁོང་གིས་རྫུ་འཕྲུལ་བསྟན་ཡག་ཡོད་བསྡད་པ། ད་ག་ནང་བཞིན་ད་ཁོ་ཆོས་རྫུ་འཕྲུལ་བསྟན་ཆོས་གསུངས་དེ་འདྲས་བྱས་པ་ལ་བརྟེན་ནས་ཨ་ནི་རྒྱལ་པོ་ཨ་ཤོ་ཀ་དེ་ནང་པ་སངས་རྒྱས་པ་ལ་ཡང་སྐྱབས་སུ་སོང་ནས། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་ཅིག་ལ་ཡང་འགྱུར་ཡག་གི་འགོ་དང་པོ་དེ་དེ་དུས་བཙུགས་པ་རེད། དེ་ནས་ད་དེའི་རྗེས་ལ་ཡང་ཨ་ནི་ཉེར་སྦས་ཀྱི་བསྟན་པ་གཏད་ས་དེ་དི་དི་ཀ་རེད་གསུངས་འདུག་བ། འོ་ད་དེ་གི་ སྤྱིར་བཏང་བྱང་བརྒྱུད་ནང་བསྟན་གྱི་གསུང་སྟངས་རེད་པ། ད་དེ་འདྲ་ཞིག་རེད་ཤག་ད། འདིའི་ཐོག་ལ་ཡང་བྱང་བརྒྱུད་ནང་བསྟན་གྱི་གསུང་སྟངས་ཡང་ཅིག་དེ་དགེ་འདུན་ཕལ་ཆེན་སྡེ་པའི་གསུང་སྟངས་དང་། ད་ག་ནང་བཞིན་གྱི་དེ་ང་རང་ཚོ་བསམ་གཏན་པའི་གི་གྲུབ་མཐའི་གི་གསུང་སྟངས། འདི་ག་རེ། གཏད་རབས་28གསུང་ཡ། ད་དེ་ཚོ་གསུང་སྟངས་མང་པོ་ཞིག་འདུག་བ། ད་དེ་ཞུས་ཟིན་པ་བྱས་རེད་བ། ལགས་སོ། ད་ཕལ་ཆེར་དེ་དུས་འདི་ག་ཚོད་མཚམས་བཞག་བཞག་འགྲིག་མེད་འགྲོ། ལགས་སོ།